གུང་ཁྲན་ཏང་ཟེར་མཁན་དེ་ལ་ཡ་ཐོག་མ་མ་རྩ་ཡོད་མ་རེད། ཁོ་ཚོ་ག་རེ་གཡོ་སྒྱུ་འཁྲབ་པའི་དང་བཀྲམ་ལག་འཁྲབ་པའི་དེ་མཆོག་ཏུ་གྱུར་བ་རེད། མཁས་པོ་ཞེ་པོ་ཅིག་ཡོད་རེད། ག་རེ་ཟེར་ན་སྔོན་མ་གུང་ཁྲན་ཏང་དང་གོ་མིན་ཏང་འདི་གཉིས་ཁོ་གཉིས་གདོང་གཏུག་བྱས་རེད་བ། བྱེད་དུས་ཙམ་པ་མི་མང་གིས་གུང་ཁྲན་ཏང་ལ་ཡ་ག་རེ་བྱས་ནས་རྒྱབ་སྐྱོར་ཐོབ་པ་རེད་བ། ཁོ་ཚོས་ཀྱིས་གོ་མིན་ཏང་གི་དམག་ཆས་དེ་ཚོ་གོན། ཨ་ནི་མི་མང་གི་ནང་ལ་ཡ་ཨ་ནི་འཕྲོག་བཅོམ་བྱས། བུ་མོ་ལ་བཙན་གཡེམ་བཏང་། འདི་ནས་ཡང་འདིའི་རྗེས་ལ་གུང་ཁྲན་ཏང་གིས་ཨ་ནི་དུག་ལོག་གོན་བྱས་ཡོང་མཁན་དེ་ཚོ་ཨ་ནི་མི་མང་ལ་རོགས་པ་བྱས། ཨ་ནི་ག་རེ་ཡག་ཐོག་ཁ་པོ་བྱས་ནས་ཁྲམ་པ་བྱས། དོན་དངོས་ཐོག་ལ་གུང་ཁྲན་ཏང་གི་མི་གཅིག་པ་རེད། དུག་ལོག་དེ་གཡོག་བྱས། བྱས་ཙང་གུང་ཁྲན་ཏང་ཟེར་མཁན་དེ་མ་རྩ་མེད་མོ་གོ་ཐོག་ནས་དཀྲུག་ཤིང་རྒྱག་ཡ་ལ་ཡ་མཆོག་ཏུ་བསྔགས་པ་རེད། དེ་འདྲའི་ཡིན་དུས་ཙམ་པ་ད་ལྟ་ང་ཚོ་ལུང་པ་བརླག་ཚར་བ་རེད་དེ། ང་ཚོ་ལུང་པ་དགོས་ཟེར་གྱི་ཡོད་རེད་བ། འཐབ་རྩོད་མུ་མཐུད་ནས་མི་རིགས་དེ་གནས་དགོས་ཀྱི་ཡོད་རེད་བ། ད་ལྟ་དེ་ཆོལ་ཁ་ཆོས་ལུགས་དཀྲུག་མཁན་དེ་ཚོ་གི་མཇུག་འབྲས་དེ་ག་འདྲས་ཡོང་ས་རེད། ཕྱི་དཀྲུག་ནང་དཀྲུག་བྱེད་པ་རེད་བ། ནང་དུ་དཔེར་ན་ངའི་གྲོང་པ་ཡིན་ན། གྲོང་པ་ལ་ཡ་གྲོང་པ་མདོ་སྟོད་མི་རེད། སྤུ་གུ་བཞི་ཡོད་རེད། བཟའ་ཚང་གསུམ་དབུས་གཙང་རེད། སྟོད་པ་རེད། རེད་པ། རེད་རེད། ད་དེ་རེད་རེད། ཆོལ་ཁ་ནང་ལོགས་ཁྲོད་ཕྱི་དང་ནང་དང་ཚང་མ་རོགས་མ་སྐྱིད་པ་རང་བཞིན་དང་ཨ་ནི་འཁྲུག་རྐྱེན་ཡོང་ཡས་ཀྱི་གཞི་རེད་བ། དེ་འདྲ་ཡིན་དུས་ང་ཚོ་གི་དཀྲུག་མཁན་འདི་ཚོས་དཀྲུག་རྐྱང་བྱེད་ཀྱི་རེད། རེད་བ། རྒྱུ་མཚན་ཁོ་རང་ཚོ་རྒྱབ་ལ་སུ་ཡོད་མེད་ཁོ་རང་ཚོ་དང་དཀོན་མཆོག་གིས་ཤེས་ཀྱི་ཡོད་རེད། ཁོ་གི་ཀུན་སློང་ག་རེ་ཡོད་མེད་ཁོ་རང་ཤེས་ཀྱི་རེད། ཡིན་ནའི་ལས་ང་ཚོ་གི་རེད་བ། འཐབ་རྩོད་ལ་གནོད་པ་འདུག་མི་རིགས་ལ་གནོད་པ་འདུག་བསམ་ན་ཏང་མཁན་ཚོ་གིས་གཟབ་གཟབ་གནང་ཡས་དེ་ཤིན་ཏུ་ནས་གལ་ཆེན་པོ་རེད། མ་གཞི་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་བར་དུ་སྐུ་ལས་བསྐྱོན་པ་དེ་མཐའ་མ་དེ་ང་ཚོ་ལ་ཡ་ཨ་ནི་མཇུག་འབྲས་ཐུགས་ལ་ཡ་དགོངས་པ་ནང་བཞིན་རྒྱལ་བའི་དགོངས་པ་སྒྲུབ་པའི་འདི་ང་ཚོ་གི་ལས་འགན་རེད་ད་ཟེར། ང་ཚོ་ད་ལྟ་དམངས་གཙོའི་གི་ལམ་ལ་འགྲོ་ཡོད་དུས་དེ་དུས་ཙམ་པ་སྐད་ཆ་ཉན་ས་དང་ཨ་ནི་དོ་སྣང་བྱེད་ས་དེ་ཚོ་མི་མང་གིས་གཟབ་གཟབ་གནང་ཞུ་ཡ་ཡིན་ལགས། རེད་རེད། དེ་ནས་འདི་སྤྱིར་བཏང་ལ་ཁོ་རང་ཚོའི་ལས་ཀ་དེ་ག་རེ་རེད་ཟེར་པ་ཡིན་ན་འདི་འདྲ་རེད་རེད་ཤག་ཆུ་ཆུ་འདྲ་བོ་ཞྭ་མོ་ཆུ་ཆུ་འདྲ་བོ་དེ་འདྲ་གི་ལག་པ་ལ་དེ་འདྲ་གི་སྒྲུང་ཅིག་བསྒྲིགས་བཞག་དེ་ནས་མོའི་སྐད་ཆ་དེ་བཤད། དེ་ནས་ཁོ་རང་ཚོས་བཀྲམ་གི་འདུག་བཀྲམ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 ་དེ་ལ་རྫུན་མ་རེད་ཟེར་ནས་གསལ་བཤད་བྱེད་མཁན་མ་ཡོང་པ་ཡིན་ན་དེ་ནས་དེ་བདེན་པ་ཆགས་བསྡད་ཡོད་རེད། དཔེར་ན་རྒྱལ་བ་ཀརྨ་པ་གི་སྤུན་ཀྱག་མ་རྒྱ་གར་གཞུང་གི་རྒྱ་མི་ཉེན་རྟོག་པ་ཡིན་ན་འདྲ་གི་འདུག་རྒྱ་མི་གསང་ཉུལ་པ་དང་འབྲེལ་བ་འདུག་རྒྱ་མི་གསང་ཉུལ་པ་རེད་ཟེར་ནས་འཛིན་བཟུང་བྱས་ཡོད་རེད་ཟེར་ནས་ཁྱབ་བསྒྲགས་བྱས་ཚར་ད། ད་དེ་ལ་འགྲེལ་བཤད་མ་བརྒྱབ་པ་ཡིན་ན་དེ་ནས། དེ་དཀྲོག་གཏམ་ཆགས་ཀྱི་རེད། ཨོ་དེ་ནས་དེ་བདེན་པ་ཆགས་ཀྱི་རེད་པ། ཨོ་དེ་འདྲ་ཡིན་པ་སོང་ཙང་ངས་མར་བལྟས་ཡིན། ཨོ་རང་འོ་དེ་སྐོར་ལ་དགོངས་ཚུལ་བྱས་ཙང་ཟླ་བ་ཚེ་རིང་ལགས་ཀྱིས་ལབ་འདུག་མའོ་ཀྲུའུ་ཞི་བཤད་པ་ཐེངས་མ་གཅིག་ག་རེ་རྫུན་མ་དེ་ག་རེ་100་ཐམ་པ་ལབ་པ་ཡིན་ན་ཨ་ནི་དངོས་གནས་ཆགས་ཀྱི་ཡོད་རེད་ལབ་ཤག་ངས་ག་རེ་གཅིག་མཐོང་སོང་། དེ་ནང་བཞིན། ག་རེ་དཀྲོག་གཏམ་རྒྱག་མཁན་དེ་ཚོ་རེད་བ། དཀྲོག་གཏམ་རྒྱག་གི་འདུག་ཟེར་མ་ལབ་པ་ཡིན་ན། རྐུ་མ་ཤོར་བ་ཡིན་ན་རྐུ་མ་རྐུ་གི་འདུག་ཟེར་རྐུ་མ་སླེབས་འདུག་ཨ་ཟེར་ལབ་དགོས་ཀྱི་རེད། རྐུ་མ་སླེབས་པ་ཡིན་ནའི་རྐུ་མ་རྐུ་བཅུག་པ་ཡིན་ན་འདི་དང་གཅིག་པ་ཆགས་ཀྱི་རེད། དཀྲོག་གཏམ་རྒྱག་མཁན་ཚོ་གིས་དཀྲོག་གཏམ་སྤེལ་གྱི་འདུག་ཟེར་གསུང་དགོས་དེ་གལ་ཆེན་པོ་དང་མི་མང་གིས་འདི་ནང་བཞིན་གྱི་དོ་སྣང་གནང་ཡས་མ་ནོར་བ་གནང་ཡས་གལ་ཆེན་པོ་རེད་བསམ་གྱི་འདུག་ལགས། རེད་རེད། བདེན་པ་དེ་ཅང་བཞག་འདི་ནས་ཡོད་རེད་བ། འདི་ཅིག་ཞུ་སྙིང་འདོད་སོང་། ད་ལྟ་དེ་ཤར་པ་སྐྱེ་དམན་དེ་ཡིན་ན་ངེད་ཀྱིས་མཐོང་ཡས་མ་མྱོང་ཁྲིད་རེད་བ། ཨ་ནི་ཐེངས་མ་དང་པོ་ཅིག་སྤྱི་ཁང་གི་སྒོ་ལ་ཡ་ཨ་ནི་ཅི་ཅི་མ་མ་ལ་ནི་ཐོན་པ་དེ་དང་བུད་མེད་ལྷན་ཚོགས་ཀྱི་ག་རེ་ཕ་གའི་ཚོགས་འདུ་ཅིག་སྐབས་སུ་གང་བྱུང་བ་དེ་ང་ཚོ་དྲ་ལམ་ནང་ལ་ཡ་ཁོ་རང་བྱེད་སྟངས་སྤྱོད་སྟངས་དེ་ཚོ་བཟང་སྤྱོད་མི་འདུག་བ། དེ་མ་རབས་པོ་ཞེ་པོ་ཞིག་འདུག་བ། ད་འདི་རེད་རེད། འདི་མོ་རང་གི་སྤྱོད་པ་རེད། མོ་རང་གི་སྤྱོད་པ་རེད། ད་ཡིན་ནའི་མོ་རང་ག་འདྲ་ཞིག་ཡིན་མིན་ང་ཚོ་སུ་ཡང་ཤེས་ཀྱི་ཡོད་མ་རེད་བ། ད་འདི་ཁ་སང་འདི་མེ་རན་ལ་ཡ་རྒྱབ་སྐྱོར་བྱེད་མཁན་གྱི་ཁ་ས་འདི་མིང་དེ་ད་ཁ་སང་ཁའི་ཉི་མ་ནས་ག་རེ་ཟ་ཨ་མདོ་འདི་ག་རེ། ལྷག་བསམ་གྱིས་འགྲེལ་བཤད་བརྒྱབ་འདུག་ཨ། ལྷག་བསམ་གྱིས་འགྲེལ་བཤད་བརྒྱབ་པ་ཞིག་ང་ཁ་སང་བསྐུར་བཞག་ཨ་ནི་ཤར་པ་སྐྱེ་དམན་འདི་ག་འདྲ་ཞིག་ཡོད་རེད། དང་པོ་སྐྲ་སིང་སིང་། ཨ་ནི་ཐ་མག་ངན་ད་འཐེན་མཁན་སུ་གཅིག་ཡ་གཅིག་ཡོད་མ་རེད་ཟེར། ཨ་ནི་མེ་རང་གིས་ཨ་ནི་བདག་པོ་རྒྱག་པ་ཡིན། ཨ་ནི་ད་ལྟ་བར་དུ་ལས་ཀ་ག་གེ་བྱས་ཡོད་མ་རེད། ད་འདོད་ཨ་ནི་རང་དབང་རང་བཙན་ལག་དེབ་ཀྱི་དངུལ་ཡང་སྤྲད་མ་ཐུབ་པའི་ཅིག་རེད་ཟེར། དེ་འདྲ་ཟེར་འགྲེལ་བཤད་བརྒྱབ་སོང་ཨ། དེ་ཁོ་རང་ཧ་གོ་མཁན་ཅིག་གིས་འགྲེལ་བཤད་བརྒྱབ་སོང་ཨ། དེ་འདྲའི་གི་མི་ཅིག་གིས་ག་རེ་བཤད་པ་དང་ག་རེ་ལབ་ཀྱི་ཡོད་པ་དེ་ཚོ་ད་ང་ཚོས་གི་ག་ལ་གང་འཚམ་ཅིག་ཚོད་དཔག་ཐིག་གི་རེད། རེད་རེད། རེད། སུས་གི་བེད་སྤྱོད་བཏང་གི་ཡོད་ན་རེད་བ། སུས་བེད་སྤྱོད་ལོག་པ་བཏང་གི་ཡོད་ན། གང་ལྟར་ཆ་བཞག་ཡས་ཅིག་རེད་མི་འདུག་དེ་མི་གང་དཀའ་ལས་རྒྱག་མཁན་གང་ག་ལོག་ལ་ལབ་གི་འདུག་བ། དཀའ་ལས་རྒྱག་མཁན་མང་པོ་ཅིག་ལ་ལབ་གི་འདུག་བ། རེད་བ། རེད་རེད། རེད་རེད། ལྷག་པར་དུ་རང་བཙན་དང་དབུ་མའི་བར་ལ་རེད་ལབ་གི་འདུག་བ། ད་ནང་བཞིན་གྱི་ག་རེ། འདི་ད་དེ་གང་ལྟར་སྤྱི་ཚོགས་ནང་ལ་འཁྲུག་རྐྱེན་ཡོང་སའི་གི་གཞི་དེ་ཚོ་ལ་ད་འདོད་ཡ། ང་ལངས་གི་འདུག་བ། སྤྲོ་གི་འདུག་བ། རེད་བ། བྱས་ཙང་འོ་འདི་བརྒྱུད་ནས་ད་ལྟ་དེ་ངའི་ངོ་དེབ་མང་གྲོགས་པོ་དེ་ཚོ་མང་ཆེ་ངོ་མ་ཤེས་མཁན་རྐྱང་རྐྱང་རེད། དེ་འདྲའི་མང་པོ་ཅིག་བསྐུར་ཡོང་གི་འདུག་ག་རེ་ཡིན་ན་བསམ་ད་ཨ་འདྲ་བྱེད་དུས་ད་ང་དེ་འདྲའི་འགྲོ་འོང་འདྲ་ཁྱོན་ནས་མ་བསྐུར་རོགས་བྱེད་ཟེར་ག་རེ་ཞུ་གི་ཡིན། ག་ཟེར་ན། མི་མཁས་དབང་གི་རྩོམ་ལ་ཕྱག་དེབ་ཀློག་ཡ་ཡོད་རེད། མཁས་དབང་གིས་གསུང་བའི་གི་བཀའ་མོལ་ཉན་ཡ་ཡོད་རེད། རྒྱལ་བ་རིན་པོ་ཆེའི་གསུང་ཆོས་ཉན་ཡ་ཡོད་རེད། བླ་མ་སྐྱེས་ཆེན་ཁག་གི་གསུང་ཆོས་ཉན་ཡ་ཡོད་རེད། འདི་འདྲའི་འགྲོ་འོང་འདྲ་བསྐུར་ཡོང་མཁན་ཞིག་ཡོད་རེད་བ། དོ་སྣང་སྤྲད་མཁན་དེ་ཚོ་ཡག་པོ་མི་འདུག་ཡག་པོ་མི་འདུག་ང་འདྲ་ཞིག་ཡིན་ན་བརྒྱུད་ལམ་འདིའི་བརྒྱུད་ནས་ང་ལ་བསྐུར་མ་ཡོང་ཤོག་ཨ། འདི་ཞུ་ཆོག་པ་ཅིག་ལགས་ལགས་སོ། དེ་ནས་འདི་ད་དེ། གཞན་པ་ག་རེ་འདུག་ཟེར་བ་ཡིན་ན། ཉི་མ་ཡིན་པ་ཡིན་ན་མི་ཁག་ཅིག་ད་ཉུང་ཤས་ཅིག་རེད། ད་ཁོ་རང་ཚོས་བོད་སྲོང་བཙན་སྒམ་པོ་ལ་སྲས་ཡོད་མ་རེད་ཟེར་ནས་གི་དཔེ་དེ་ཁོ་རང་ཚོས་ནག་པོ་བཟོ་ཡ་གི་ཐབས་ཤེས་བསྟན་ཡོད་རེད། ཡིན་པ་ཡིན་ན་ཡང་དེ་གི་ཁུངས་འཁྱོལ་ཡོད་མ་རེད། དེ་ནས་གཞུག་ལ་ཡུམ་བརྟན་ཟེར་ཡ་དེ་བོད་བཙན་པོ་གི་གདུང་རྒྱུད་དག་མ་དེ་མ་རེད་ཟེར་ནས་གི་ཁོ་རང་ཚོས་དཀྲོག་གཏམ་སྤེལ་ཡོད་རེད། ཡིན་པ་ཡིན་ན་ཡང་དེ་གི་ཁུངས་འཁྱོལ་ཡོད་མ་རེད། གང་ཡིན་ཟེར་བ་ཡིན་ན། དཔའ་བོ་གཙུག་ལག་ཕྲེང་བ་གི་ཆོས་འབྱུང་མཁས་པའི་དགའ་སྟོན་དང་དུང་དཀར་རིན་པོ་ཆེ་གི་ཆོས་འབྱུང་གསུང་རྩོམ་ནང་ནས་ག་རེ་གསུངས་ཡོད་རེད་ཟེར་བ་ཡིན་ན། ཡུམ་བརྟན་ཡིན་པ་ཡིན་ནའང་བཙན་པོ་གི་གདུང་རྒྱུད་སྲས་དངོས་གནས་དེ་རེད། ཡིན་པ་ཡིན་ནའང་ད་འོད་སྲུང་དང་ཡུམ་བརྟན་བར་དུ་ནས་གི་འཁྲུག་པ་བརྒྱབ་ནས་གི་མ་འཆམ་པའི་དབང་གིས་ཡུམ་བརྟན་ནག་པོ་བཟོ་བའི་ཆེད་དུ་འོད་སྲུང་ལ་དགའ་མཁན་དེ་ཚོས་བཙན་པོའི་སྲས་མ་རེད་ཟེར་ནས་གི་དེ་འདྲ་རེད་ཟེར་ནས་གི་ད་ཁོ་རང་ཚོས་དེ་འདྲ་གི་ཐག་བཅད་ཡོད་རེད། ལོ་རྒྱུས་སྒང་ནས་གི། ད་ད་ལྟ་ཁོ་རང་ཚོས་སྐད་ཆ་ག་རེ་བཤད་ཀྱི་འདུག་ཟེར་བ་ཡིན་ན། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དེ་བོད་བཙན་པོ་གི་གདུང་རྒྱུད་མ་རེད། གང་ཡིན་ཟེར་བ་ཡིན་ན། ལྷ་རྒྱ་རི་ཁྲི་ཆེན་གྱི་སྲས་མ་རེད་ཟེར་ནས་གི་དེ་འདྲ་སྐད་ཆ་བཤད་མཁན་ཁག་ཅིག་འདུག་མ་ཉེས་ཁ་བོ་བྱེད་མཁན་ཉུང་ཤས་ཅིག་འདུག་དེ་ལ་ཁྱེད་རང་གསུང་ཡ་ག་རེ་ཡོད། ལགས་སོ། ད་དེ་ལ་ངས་ལན་ཁག་གཉིས་ལ་བྱས་ཕུལ་དགོས་ཡོད་ས་རེད། ད་ག་རེད། བསོད་ནམས་ཨ་ནུ་ཐང་ལགས། དེ་སྔོན་མ་སྲོང་བཙན་སྒམ་པོ་ལ་གདུང་རྒྱུད་ཡོད་མ་རེད་ལབ་ཡ་དེ་སྐད་ཆ་དེ་སྨན་པ་རྫུན་མ་སྨན་སྒོ་རྡོ་རྗེ་ཟེར་དེ་ལབ་པ་དེ་ལ་ཡ་ངེད་ཀྱི་བོད་བཙན་པོའི་རྒྱལ་རབས་འབྲི་གུང་སྐྱབས་མགོན་རིན་པོ་ཆེ་གིས་བྲིས་གནང་བའི་ཏུན་ཧོང་ཡིག་ཆ་དང་། འདི་ནས་མཁས་དབང་དགེ་འདུན་ཆོས་འཕེལ་གྱི་དེབ་ཆུང་དཀར་པོ་དེ་ནང་ནས་ངས་ཁོ་རང་ལ་ཕར་ལན་འདེབས་བྱས་ཡིན། དེ་ནས་ཁོ་རང་གི་རྙིང་མ་ལ་བླ་མ་ཅིག་ཀཿཐོག་རིག་འཛིན་གྱིས་དེ་འདྲས་ཅིག་གསུངས་ཡོད་ལབ་ནས་ཁོས་དེ་འདྲས་བཤད་སོང་། ངས་ཇོ་རྒྱ་གར་ནང་ལ་ཡོད་དུས་ཙམ་པ་དེ་ཆ་ཚང་ཀློག་པ་ཡིན། དེའི་སྒང་ལ་དེ་འདྲས་གསུངས་མི་འདུག་སྤྱི་ཚོགས་ནང་ལ་བཤད་སྲོལ་ལ་ཡ་དེ་ལབ་དགོས་རེད། དེ་ལབ་དགོས་རེད། ཕ་གི་ལབ་དགོས་རེད་ཟེར་དེ་འདྲས་གསུངས་པ་མེད་ཞེས། ཀཿཐོག་རིག་འཛིན་ག་རེ་ད་དེ་མཚན་དེ་ཡག་པོ་ཅིག་དྲན་མ་སོང་། མི་འདུག་དེ་ཁུངས་འཁྱོལ་ཡོད་མ་རེད། ད་དེ་གཙོ་བོ་དེ་རྒྱ་མི་གིས་བོད་ཀྱི་ཨ་ནི་རྒྱལ་རབས་ལོ་རྒྱུས་ཨ་ནི་སྐད་ཡིག་མི་རིགས་མེད་པ་བཟོས་དེ་ཁོ་ཚོ་གི་དམིགས་ཡུལ་གཙོ་བོ་དེ་རེད་བ། ཁོ་ཚོ་དགོས་ཡ་དེ་བོད་ཀྱི་ས་དེ་དགོས་ཀྱི་ཡོད་རེད་མ་གཞི་གཞན་པ་ཚོ་དགོས་ཀྱི་ཡོད་མ་རེད། རེད་བ། ད་ང་རང་ཚོའི་གི་བློ་ཕམ་པ་ཅིག་ལ་ཡ་དགྲ་ཕྱི་དགྲ་དང་དགྲ་ཕྱི་དགྲ་རྒྱ་མི་ཡོང་དུས་ནང་དགྲ་དེ་ཚོ་གི་ལག་འབྲེལ་བྱས་བྱས་ཨ་ནི་སྐབས་དེ་དུས་ཙམ་པ་དཔའ་བོ་དཔའ་མོ་ཚོ་གི་སྐུ་སྲོག་ག་ཚོད་བཏང་ནས་ལྷག་བསམ་ཅན་འདི་ཚོ་གི་ག་ཚོད་ཀྱི་བློས་གཏོང་གནང་བ་ཡིན་ནའི་གང་ལྟར་ང་ཚོ་རྒྱལ་ཁབ་ཤོར་བྱས་གནས་སྟངས་འདི་འདྲའི་ཅིག་ལ་ཡ་སླེབས་པ་རེད། རེད་བ། ད་དངོས་ཡོད་གནས་ཚུལ་ཟེར་མཁན་དེ་ཁས་ལེན་མཁན་ཁག་པོ་ཡོད་རེད། ང་རང་ཚོ་བོད་རང་བཙན་ཡིན། རེད། གཙང་མ་རེད། ཡིན་ནའི་རྒྱལ་ཁབ་291་གི་རང་བཙན་རེད་ལ་གསུང་མཁན་ཧ་ལམ་ཧ་ལམ་མེད་པ་འདྲ་ཅིག་རེད། ཡིན་ནའི་དོན་དངོས་ཀྱི་ཐོག་ནས་རང་བཙན་རེད། རེད་བ། དེ་བྱེད་དུས་ཙམ་པ་དེའི་ནང་ནས་རྒྱལ་ཁབ་ཅིག་ཡོད་རེད་པས། དེ་ཡང་ཨ་ནི་སྐད་ཡིག་ཡོད་རེད་པས། དེ་ཡང་དངུལ་ཡོད་རེད་པས། དེ་ཡང་རྒྱལ་པོ་ཡོད་རེད་པས། དེ་ལ་རྒྱལ་རྒྱུད་ཡོད་རེད་པས་ཟེར་ལབ་དགོས་པ་རེད། རེད་བ། དེ་ལ་ཨ་མི་རི་ཀ་ནས་མི་སེར་ལེན་དུས་ཙམ་པ་འགྲིག་གི་རེད། ཁྱེད་རང་ནོ་བལ་ཕེ་མི་ལི་ཡིན་པས་ཟེར། སྐུ་དྲག་ནང་མི་ཡིན་པས་ཟེར། ཨ་ནི་རོ་ཡལ་ཕེ་མི་ལི་ཡིན་པས་ལབ་དགོས་རེད། ངེད་ཀྱིས་ལབ་ཡིན། ཨ་ནི་གུ་གལ་ནང་ལ་ཡོད་ནང་བཞིན་ཨ་ནི་རོ་ཡལ་ཕེ་མི་ལི་ཡིན་ཟེར་ལབ་ཡིན། བྱས་ཙང་དེ་ཚོ་ང་ཚོ་གི་རྒྱལ་ཁབ་ཅིག་གི་ཁུངས་སྐྱེལ་ཞུ་དགོས་རེད་བ། རྒྱལ་ཁབ་ཡོད་པའི་གི་ཁུངས་སྐྱེལ་འདི་གི་ཨ་ནི་རྒྱལ་རྒྱུད་འདི་གི་ཆབ་སྲིད་ཀྱི་དབང་སྒྱུར་བྱེད་ཐུབ་ཀྱི་མེད་ནའི། མི་རྒྱུད་དེ་ད་ལྟ་བར་དུ་གི་ཨ་ནི་ཆོས་སྲིད་གཉིས་ཀྱི་ཐོག་ནས་ཨ་ནི་མངོན་གསལ་དོད་པོ་ཅིག་གནས་ཐུབ་པ་དེ་ཨ་ནི་ཁུངས་སྐྱེལ་ཅིག་རེད་བ། དེ་འདྲ་ཡིན་ཙང་ད་འདི་ཡོད་མ་རེད་ཟེར་དེ་ཚོ་རྒྱབ་ལོགས་ལ་ཡང་རྒྱ་མི་དགོས་ཡ་གི་སྐད་ཆ་རང་རེད། ད་དུང་རྒྱ་མི་གི་འཁྲིས་ལ་ཡ་ལབ་ག་ཡོང་ཐུབ་མ་རེད་བ། འདི་ཕྱིན་ཆད་གཙོ་བོ་གཙོ་བོ་དེ་འདི་དང་འབྲེལ་བ་ཆགས་ཀྱི་འདུག་ད་སྐྱབས་མགོན་རིན་པོ་ཆེ་དེ་ཟུར་ཟ་རེད། ང་ཚོ་ལྷ་རྒྱ་རི་ཁྱེད་རང་ཟེར་གྱི་འདུག་བ། ཕོ་བྲང་གྱང་གོག་དེ་མེད་ཞིག་ཡོད་མ་རེད། ཨ་ནི་མི་གང་ག་བཙོན་ཁང་ནས་མར་ཐོན་དུས་ཙམ་པ་ལོ་ཆེན་པོ་ཆགས། ཨ་ནི་སྒོར་མོ་གཅིག་ཡོད་མ་རེད། ཨ་ནི་བོད་བཙན་པོའི་གི་གདུང་རྒྱུད་ཡིན་ཙང་ཨ་ནི་རྒྱ་མི་གི་ཕ་གའི་གོ་གནས་ཆབ་སྲིད་གྲོས་ཚོགས་ལ་ཕུལ་བ་འདི་འདི་ཡང་ཨ་ནི་སྐུ་མདུན་གྱིས་དེ་ལ་ཞུ་ན་ཡག་པོ་འདུག་བཀའ་གནང་ཙང་རྒྱལ་བའི་བཀའ་བཅག་མ་ནུས་པར་བཞུགས་བྱས། ད་ཁོ་རང་འདིར་བཞུགས་བྱས་ང་ཚོ་མི་ཚང་ག་རེ་མི་དཀྱུས་མ་ནང་གི་དཀྱུས་མ། ད་ང་ཚོ་ལ་ཡང་ག་རེ་གཤིས་ཀ་ག་རེ་ཡོད་རེད། སློང་ཡ་གཤིས་ཀ་དང་སྡུག་སྐད་རྒྱག་ཡ་གི་གཤིས་ཀ་འདི་ང་ཚོ་ལ་ཡོད་མ་རེད། འདི་མེད་ཞིག་གྱོང་མ་ཤོར། ང་ཚོ་ར་ད་ས་ནས་ས་ནས་ག་ཟ་ཡ་ཡོད་མ་རེད། ད་དེ་ཡོད་མ་རེད་ཟེར་ག་རེ་བྱས་ནས་ལབ་དགོས་རེད། དོན་དག་གཉིས་རེད། གཅིག་ནི་བོད་ཀྱི་ལོ་རྒྱུས་རྩ་མེད་བཟོས། བོད་ཀྱི་ལོ་རྒྱུས་རྩ་མེད་བཟོས་དང་། གཉིས་ནི་རྒྱལ་བ་རིན་པོ་ཆེ་ལ་ཟུར་ཟ། ག་རེ་བྱས་ནས་རྒྱལ་བ་རིན་པོ་ཆེ་མཆོག་གིས་ཕོ་བྲང་ཚོམས་ཆེན་ལ་ཡ་དམངས་གཙོའི་ཀ་བ་གསུམ་སྐུ་མགྲོན་ལ་ཡོད་པའི་ཐོག་ནས་ཨ་ནི་ཁྲི་འདོན་གནང་བ་འདི། ཁྲི་འདོན་གནང་བ་ཅིག་ཡིན་དུས་དེ་ཡང་ཨ་ནི་སྐད་ཆ་འདྲ་མ་འདྲ་བཟོས་ཏེ། གཙོ་བོ་དེ་རིག་པས་དཔྱད་པ་ཡིན་ན་ཨ་ནི་གོང་ས་མཆོག་ལ་ཡ་ཐད་ཀར་མ་ཞུས་པ་མིན་ཞིང་དོན་ལ་ཡ་གོང་ས་མཆོག་ལ་ཡ་ཞུ་གི་ཡོད་པ་ཅིག་གོ་གི་འདུག་རྒྱུ་མཚན་འདི་འདྲ་ལ་བལྟས་བྱས་ཨ་ནི་ངེད་ཀྱིས་ད་ལྟ་ལན་འདེབས་བྱས་དང་ཡོད་རེད་བ། ཁུངས་སྐྱེལ་ཞུ་ཟེར་དང་ཚོ་འོ་འདི་འདྲའི་འདྲ་ཅིག་ཡ་ངོས་འཛིན་ཞུ་གི་ཡོད། བསོད་ནམས་ལགས། ལགས་ལགས་སོ། ཐུགས་རྗེ་ཐུགས་རྗེ་ཡོ། དེ་ནས་འདི་གཞན་པ་ག་རེ་འདུག་ཟེར་བ་ཡིན་ན་ད་ལྟ་ད། ཨོ་ད་ལྟ་ཁྱེད་རང་འདི་གསུངས་སོང་ཨ། འདི་གསུངས་སོང་ཨ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་བཙན་པོའི་ལྷ་རྒྱ་རི་གི་མ་རེད་ཟེར། ད་འདི་མི་གཞན་པ་ཅིག་ཡིན་ན་ཡོད་རེད་བ། དེ་ས་ཁང་ཕྱུག་བདག་དེ་འདྲ་ཡིན་ན། ད་དེ་འདྲའི་གི་ཡ་ལ་གཡོ་བ་དེ་འདྲ་ཡོང་སྲིད་ཀྱི་རེད། འདི་ཡང་ང་ཚོའི་སྤྱི་ཚོགས་ནང་ལ་ཡ་ཉམས་མྱོང་ཅིག་རེད། རེད་བ། ད་ང་ལ་འདི་ལམ་ཁའི་ཐུབ་བསྟན་ཐོགས་མེད་བྱུང་རེད། རེད་བ། ཐུབ་བསྟན་ཐོགས་མེད་ཀྱིས་ལབ་རེད་དེ། ཐུབ་བསྟན་ཐོགས་མེད་ཀྱི་དྲ་རྒྱ་ནང་ལ་ཡ་ག་རེ་དཀྲོག་གཏམ་རྒྱབ་ཐུབ་ཟེར་མེད་ཞེས། སང་ཉིན་ཞོགས་ཀས་འདི་ལ་ཡང་ངས་ཁུངས་སྐྱེལ་ཞུ་ལབ་དུས་ཁོ་ཡང་ཁུངས་སྐྱེལ་མེད། ལྷ་རྒྱ་རི་ཡིན་པ་དང་མིན་པ་ཁུངས་སྐྱེལ་མེད། ད་ངེད་ཀྱིས་གལ་སྲིད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་ལྷ་རྒྱ་རི་མིན་པ་ཡིན་ན། ཨ་ནི་ངེད་ཀྱིས་ཨ་སྒོར་འབུམ་གཅིག་དང་ཕྱེད་ཀ་ཨ་ནི་སྤྲད་དགོས། ངས་འདི་བཤད་པ་རེད། ད་ལྟ་བར་དུ་སུ་གཅིག་ཡོང་གི་མི་འདུག་ངོ་ཚ་ལ་ཞབས་འདྲེན། ཁོ་ཚོ་ཧ་གོ་གི་རེད། ཁོ་རང་ཚོ་གི་རྫུན་མ་བཤད་ཀྱི་ཡོད་ཧ་གོ་གི་རེད། རེད་བ། ཧ་གོ་གི་རེད། གལ་སྲིད་ཡོད་རེད་བ། ང་ལ་འདི་འདྲའི་རྫུན་མ་ཡོད་པའི་གི་གནས་ཚུལ་དངོས་ཡོད་ཅིག་ཡིན་ན་སྒོར་མོ་གཅིག་ཡང་སྤྲད་འོང་མ་རེད། བོད་ཀྱི་བཙན་པོའི་གི་གདུང་རྒྱུད་དེ་རྩ་མེད་བཟོས་རག་སོང་བསམ་བྱས་གུང་ཁྲན་ཏང་ཡོན་གྱི་བསམ་བློ་ཡོད་པ་དང་དང་སུ་ལེན་བྱས། དེ་རིང་ཁ་སང་ཚན་རིག་གི་དུས་ཚོད་རེད་བ། སུ་དཀའ་ཁག་ཡོང་གི་རེད། སུ་ཞིག་ཡོང་གི་མི་འདུག་ཐུབ་བསྟན་ཁོ་ཐོགས་མེད་ཁུངས་སྐྱེལ་མེད་ཟེར་ལབ་རེད་བ། ཡིན་ནའི་ལས། སྐད་ཆ་དེ་ད་ག་རང་རེད། ངས་ཁ་སང་དེ་ཡང་བསྐྱར་ཕར་བཏང་རྒྱུ་བྱས་ཡིན། ད་ད་ལྟ་ཤར་མོ་ཟེར། ཤར་མོ་གིས་བོད་ཀྱི་སྐོར་ལ་ག་རེ་ཤེས་ཀྱི་རེད། བོད་ཀྱི་ལོ་རྒྱུས་ག་རེ་ཤེས་ཀྱི་རེད། བོད་བཙན་པོའི་གདུང་རྒྱུད་ལྷ་རྒྱ་རི་སྐོར་ལ་ག་རེ་ཤེས་ཀྱི་རེད་རེད་བ། མོ་རང་ཁོ་རང་གི་བྱེད་སྟངས་དེ་ལ་ཡ་གཟིགས་གནང་དང་ཡོད་རེད་བ། སྐད་ཆ་བཤད་སྟངས་དེ་བོད་རྒྱལ་ཁབ་ཀྱི་ཆེད་དུ་དཀའ་ལས་རྒྱག་མཁན་གང་ག་ལོག་ལ་འདི་འདྲའི་ལམ་ཁ་ཞིག་འདུག་བ། བྱས་ཙང་བསོད་ནམས་ལགས་འདི་ཞུ་ཡ་ཡིན། ངས་སྔས་མ་ཡང་བཤད་ཡིན་ལ་སྐད་ཆ་དེ་ལ་ཡང་འགྱུར་བ་མེད། ད་ང་འདི་ངེད་ཀྱི་རེད་བ་ལྷ་རྒྱ་རི་ཁྲི་ཆེན་རྣམ་རྒྱལ་རྒྱ་མཚོ་གི་སྤུ་གུ་དེ་ཚོ་ལྷ་རྒྱ་རི་སྤུ་རྣམ་རྒྱལ་རྒྱ་མཚོ་སྤུ་གུ་མ་རེད་ཟེར་ལབ་པ་ཡིན་ན་ང་ཁྲིམས་ཐོག་ནས་སྐད་རྒྱག་དགོས་རེད་བ། ཁྲིམས་ཐོག་ལ་སྐྱེལ་དགོས་རེད་བ། ད་ཁོ་ཚོ་ཁུངས་སྐྱེལ་དགོས་རེད་བ། རེད་བ། རེད་རེད་རེད། ད་འདི་ཚན་རིག་ལ་ཡ་བརྟག་དཔྱད་བྱེད་ཡ་ཡོད་རེད། མི་གཞན་པ་ཅིག་ལ་ཡ་ཧམ་པ་གིས་གཡོག་ཐུབ་པ་ཡིན་ནའི་ལྷ་རྒྱ་རི་གཡོག་ཐུབ་ཀྱི་མ་རེད། རྒྱུ་མཚན་གང་ཡིན་ཟེར་ན་ང་ཚོ་ཕ་ས་བོད་ཡིན་ཙང་ཁོང་གི་སྐུ་རུས་སོལ་བ་ཉ། ཁོང་གི་ཞུ་བུ་སྐུ་རུས་ཀྱི་ཞུ་བུ་ཞུས་པའི་གི་སྐུ་རུས་དང་ཞུ་བུ་མ་ཞུ་བའི་སྐུ་རུས་གཉིས་ཆ་མ་འོངས་བོད་ལ་ཡ་གདུང་རྟེན་བཞེངས་ཡས་ཀྱི་ཆེད་དུ་ཉར་ཡོད་རེད། བྱས་ཙང་ཁོང་གི་སྐུ་རུས་དང་ངའི་སྤུ་གུ་གི་ག་རེ་རུས་ཁོག་གཉིས་ག་རེ་དེ་མཐུན་གྱི་འདུག་མཐུན་གྱི་མི་འདུག་བ། དེ་ལྟ་ག་ཡོང་དགོས་རེད་བ། རེད་བ། རེད་རེད་རེད། དཀྲོག་གཏམ་པས་ད་ལྟ་བར་ཡོང་མཁན་མི་འདུག་ད་ང་ཤི་བ་ཡིན་ནའི་ལས་རེད་བ། ང་ཤི་བ་ཡིན་ནའི་ལས་སྐད་ཆ་དེ་བརླག་ཡ་ཡོད་མ་རེད། སྤུ་གུ་གསུམ་ཡོད་དུས། ལྷ་རྒྱ་རི་ཁྲི་ཆེན་གོང་དུ་ཞུས་པ་ནང་བཞིན་དེ་འདྲ་ཡོད་ད། དེ་ DNA བརྟག་དཔྱད་བྱེད་ག་ཤོག་ངས་སྒོར་མོ་འབུམ་གཅིག་དང་ཕྱེད་ཀ་སྤྲད་དགོས་ཟེར་ལབ་པ་རེད། ཡོང་གི་ཡོད་མ་རེད། ཁོ་ཚོ་ཤེས་ཀྱི་མ་རེད། ཁོ་རང་དེ་འདྲས་ཅིག་ལབ་པ་ཡིན་ན་རེད་བ། ཁུངས་ཅིག་ཆོག་ཀྱང་བོད་བཙན་པོ་གི་གདུང་རྒྱུད་དེ་མེད་པ་བཟོས། རྒྱལ་བ་རིན་པོ་ཆེས་གནང་བ་དེ་ལ་ཡང་འདི་ག་རེ་རེད་བ། རེད་རེད། རྒྱལ་བ་རིན་པོ་ཆེ་རྫུན་མ་ཅིག་རྫུན་མ་ངོས་འཛིན་གནང་རེད་ཟེར་མཚན་ཤས་ཅིག་བཟོ་ཐུབ་ཀྱི་རེད་བསམ་བྱས་བསམ་བློ་དེ་འདྲས་ཅིག་བཏང་བ་རེད་དེ། ཡིན་ན་དེ་ཁུངས་འཁྱོལ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ད་ལྟ་དེ་བོད་གཞིས་ལུས་མི་མང་ལ་ཡ་ཞུ་ཡ་ལ་ཡ། ད་ང་ཚོ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཡོངས་རྫོགས་བློས་བཏང་མཁན་གྱི་དེ་རིང་ང་ཚོ་ལ་ཡ་གནས་བབ་ཚོད་ཚོད་ཀྱིས་ཨ་ནི་ཐུབ་ཚོད་བཏང་གི་འདུག་ཐུབ་ཚོད་བཏང་གི་འདུག་ཁུངས་སྐྱེལ་ག་ཡོང་གི་མི་འདུག་སེམས་ལ་ཡ་ཨ་ནི་ག་རེ་འདི་དཀའ་ངལ་སྤྲད་ཆེད་དུ་སེམས་ངལ་གསོའི་ཆེད་དུ་དེ་འདྲའི་བཤད་ཀྱི་ཡོད་ཡིན་པ་ཡིན་ན་རེད་བ། ངས་ག་འདྲ་གོང་དུ་ཞུས་པ་ནང་བཞིན་ང་བོད་རྒྱལ་ཁབ་སླར་གསོའི་ཆེད་དུ་དཔུང་པ་ཆག་རྒྱུ་ཡིན། རྐང་པ་ཆག་རྒྱུ་ཡིན། ལོ་གསར་ཚེས་པ་1་ལ་ཡ་བཙོན་ཁང་ཚུད་རྒྱུ་ཡིན། ལོ་བཅུ་ཕྲག་གཉིས་སྤོ་ལགས་དང་ཨ་མ་ལགས་འཐབ་འཛིང་པཱ་ལགས་ལོ་26་ལ་ཡ་ནི་གཤེགས་པ་རེད། ང་ཞལ་རས་མཇལ་མ་མྱོང་། བྱས་ཙང་འདི་ཚོ་སྡུག་པོ་བཏང་མཁན་འདི་ཚོ་ནང་དགྲ་རེད་ད། ནང་དགྲ། ནང་དགྲ། ང་ཚོ་ངམ་རིང་ནང་ལ་ཡ་རེད་རེད། གཙང་གི་བྱམས་པ་སྤུན་གསུམ་ཟེར་སྐད་གྲགས་ཡོད་རེད། འདི་ཚོ་གཏོར་མཁན། སྐུ་གཏོར་མཁན་དང་དགོན་པ་གཏོར་མཁན། གུང་ཁྲན་ཏང་ཡོན་གྱི་ལྟ་བ་ཡོད་རྒྱུ། ནང་དགྲ་དེ་ཚོ་རེད། བྱས་ཙང་ང་འདི་འདྲའི་གི་དཀྱིལ་ནས་རེད་བ། དྲག་ཆར་རླུང་འཚུབ་ཀྱི་འོག་ནས་འཚར་ལོངས་བྱས་པའི་གི་རེད་བ། རྒྱ་མཚོའི་དཀའ་ངལ་རྒྱ་མཚོའི་རྦ་རླབས་ཀྱི་དཀྱིལ་ནས་ཡ་ཡོང་རྒྱུ་མི་གཅིག་གིས་དེ་འདྲའི་འགྲོ་འདྲ་བཤད་ན་ང་དཔའ་ཁོམ་གི་རེད་བསམ་ན་རེད་བ། གུང་ཁྲན་ཏང་མི་ཚང་མ་ཡོང་ནས་ཤོད་ཤོད་ད་རེད་བ། ཚན་རིག་དང་མཐུན་པའི་ང་ཨ་མི་རི་ཀའི་མི་ཡིན། ང་ཨ་མི་རི་ཀའི་ཁྲིམས་ཁང་ལ་སྐྱེལ་ཤོག་ད། ངས་ DNA ག་བ་བརྟག་དཔྱད་བྱེད་ག་རྒྱུགས་སི། ཁྲིམས་ཁང་ནས་བཀའ་བཏང་བ་ནང་བཞིན་འགྲོ་གི་རེད་བ། སྐྱེལ་ཡོད་མ་རེད། རྫུན་མ་ཡིན་པ་ཁོ་ཚོས་ཤེས་ཀྱི་རེད། རེད་རེད། བྱས་ཙང་ཧམ་པ་དེ་འདྲས་འདུག་བ། བསོད་ནམས་ལགས་དངོས་གནས་རེད་རེད། ཧམ་པ། ཁོ་ཚོས་དེ་འདྲ་ལབ་དགོས་རྒྱུ་མཚན་གཉིས་ཡོད་རེད། རྒྱུ་མཚན་གཅིག་དེ་གང་ཅི་ནས་ཁོ་སེམས་ཁམས་ལ་རྨ་ཁ་བཟོ་ཡ་ཆེད་དུ། སེམས་ཁམས་ལ་མནར་གཅོད་གཏོང་ཡ་ཆེད་དུ་ཁོ་རང་ཚོས་སྐད་ཆ་དེ་བཤད་ཀྱི་ཡོད་རེད། ཕྱོགས་གཉིས་པ་དེ་ཁོ་རང་ཚོས་སྐུ་མདུན་གྱི་དགོངས་པ་ལ་ཁོ་རང་ཚོས་ཞེ་པོ་ཅིག་བརྩི་གི་ཡིན་བརྩི་གི་ཡིན་ཟེར་ནས་ཀྱི་སྐད་ཆ་ག་བ་བཤད་པ་ཡིན་ནའང་སྐུ་མདུན་ཁ་ལ་ཁ་ནས་འགྲོ་གི་ཡོད་རེད། ཡིན་པ་ཡིན་ནའང་སྐུ་མདུན་གྱི་ལྷ་རྒྱ་རི་གི་གདུང་རྒྱུད་རེད་ཟེར་ནས་ཀྱི་ངོས་འཛིན་བྱས་ཚར་རེད། ངོས་འཛིན་བྱེད་ཀྱི་ཡོད་པ་ཡིན་ནའང་མི་དེ་ཚོས་ཁོ་རང་ཚོའི་ཁེ་ཕན་དང་མ་མཐུན་པ་ཡིན་ན་རྩ་བ་ཉིད་ནས་ཀྱི་ངོས་ལེན་བྱེད་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་མི་དེ་ཚོ་དངོས་དྲང་གནས་ཀྱི་སེམས་པ་ཧ་ཅང་ནག་པོ། སོ་སོའི་ཁེ་ཕན་དང་མ་མཐུན་པ་ཡིན་ན། ད་ཞབས་ཉན་རྒྱུ་ད་ཕར་བཞག་རེད་བ། སྤྱིར་བཏང་གི་མི་སྤྱིར་བཏང་གི་མི་ཆོས་རིག་པ་གི་འགྲོ་སྟངས་བཟང་སྤྱོད་ཙམ་ཞིག་ཡང་མེད་མཁན་གྱི་དེ་འདྲ་གི་མི་ཀྱོག་ཀྱོག་རེད་ཤག་དེ་འདྲ་ཡིན་པ་སོང་ཙང་མཐའ་མ་དེ་ངས་སྐད་ཆ་ག་རེ་ཞུ་འདོད་ཡོད་ཟེར་བ་ཡིན་ན། ད་ལྟ་འདི་ལ་ང་གཅིག་བཀའ་མོལ་གཅིག་ཞུས་ཆོག་པ་ཅིག་དེ་ནས་ང་ལ་འདི་དྲི་བ་དེ་གནང་རོགས་གནང་། ད་ལྟ་རྒྱལ་བ་རིན་པོ་ཆེ་མཆོག་གིས་ཨ་ནི་ཁྲི་འདོན་གནང་བའི་སྐབས་ལ་ད་བཀའ་ཡིག་གནང་བ་ཅིག་ཡོད་པ་དེའི་ནང་ལ་ཨ་ནི་ཡབ་མེས་གོང་མ་གི་ཨ་ནི་མཛད་རྗེས་བཟང་པོ་ལས་མིག་ལྟོས་ཡ་འགྲན་བྱས་བྱས་བོད་བསྟན་སྲིད་བདེ་ཐབས་ལ་ཡ་དཀའ་ལས་རྒྱག་ཡས་དེ་བོད་ཆོལ་ཆོས་བརྒྱད་ཀྱི་འོས་འགན་རེད་བཀའ་གནང་ཡོད་རེད། ད་འདིའི་ནང་ནས་སྤུ་གུ་ནང་ནས་ག་རེ་འཇོན་ཤོས་དེ་ཁྲི་ཆེན་དང་། ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ལགས་རེད། རྣམ་རྒྱལ་ཆོས་འཛོམས་ལགས་རེད། ཕྲུ་གུ་གསུམ་ཡོད་རེད་ར། ཨོ་དེ་འདྲ་ཡིན་དུས། ད་སྐུ་མདུན་བཀའ་སེམས་ལ་བཞག་བྱས་བོད་དོན་དྲིལ་བསྒྲགས་འདི་ཡས་སློབ་གྲྭ་ཁག་ལ་ཡང་བཀའ་མོལ་གནང་ག་བཀའ་ཕུལ་དགོས་རེད། དེ་དུས་ཙམ་པ་ཅང་སྲོག་ཤོར་འགྲོ་ཐེངས་མ་གཉིས་བྱས་མྱོང་ཡོད། བྱས་ཙང་བོད་ཀྱི་རྩ་དོན་སྐུ་མདུན་གྱི་བཀའ་སེམས་ནས་སྒྲུབ་འདོད་ཡོད་ནའི་ལས་སྒྲུབ་བཅུག་གི་མི་འདུག་བ། སོ་སོའི་ཚེ་སྲོག་རེ་ཐུག་དུས་ཙམ་པ་དཀའ་ངལ་འདི་འདྲའི་འཕྲད་དུས་ཙམ་པ། ས་དང་གནམ་མེད་ཞིང་མེད་པ་ནང་བཞིན་འདི་འདྲ་ཚོར་གི་འདུག་བ། འོ་འདི་ཡས་ང་ཞུ་འདོད་བྱུང་། ཐུགས་རྗེ་གནང་། ལགས་ལགས་སོ། ལགས་ལགས་སོ། ཐུགས་རྗེ་ཆེ། དེ་ནས་ཨོ་འདི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། ད་ལྟ་འདི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། རྒྱ་གར་གསར་ཁང་ནང་ལ་ཡང་ག་ཚོད་ཐོན་གྱི་འདུག་སྤྱི་འཐུས་གཞན་པ་ཚོ་འདི་འདྲ་ཐོན་ན་འགྲིག་གི་རེད་བ། སུས་མ་ཐོན་ཟེར་གྱི་རེད་བ། འཐབ་རྩོད་ལ་ཡང་ཐང་ལ་བབས་ཀྱི་འདུག་བ། རེད་བ། མི་མང་གིས་བདམས་པ་གི་སྤྱི་འཐུས་གཅིག་པ་རེད་བ། རེད་བ། ད་ནས་འདྲ་བོ་ཅིག་ཡིན་ནའི་ད་ནས་ཨ་རི་ལ་ཡིན་ནའི་སྒེར་གྱི་གོང་ས་རེད་བ། ཡིན་ནའི་ཡང་ཐུགས་རྗེ་ཆེ་ཞུ་སར་ཐུགས་རྗེ་ཆེ་ཞུ། བོད་ཀྱི་བོད་ནང་གི་གནས་ཚུལ་གསུང་ས་ལ་གསུང་བྱས་པ་དེ་ཚོ་དགའ་བསུ་ཞུ་རྒྱུ་ཚབ་ལ་ཡ། རྒྱ་མི་སྐད་མ་རྒྱབ་གོང་ནས་ཨ་ནི་དེ་ད་ལྟ་སུས་རྒྱག་གི་འདུག་གསུངས་པ། ད་ལྟ་འདི་པར་དེ་འདི་པར་དེ་སུས་བཏོན་འདི་རེད་འདི། འདི་གི་འདི་རེད་འདི་རྒྱག་གི་འདུག་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་འགྲོ་ནས་ག་རེ་དང་ག་རེ་བཤད་ཀྱི་འདུག་འདི་འཛམ་བུ་གླིང་གི་སྡིངས་ཆ་སྤྲད་མཁན་དེ་སུ་རེད་འདུག་ལབ་ན་བློ་བཟང་སེང་གེ་རེད་ཤག་ཁོས་ཀྱི་གྲ་སྒྲིག་བྱེད་ཀྱི་ཡོད་རེད་ཤག་ཁོ་གི་ག་རེ་བྱས་ནས་གྲ་སྒྲིག་བྱེད་རེད་ལབ་ན་ཁོ་ལ་ཁོ་རང་གི་རང་དོན་ཡོད། ཁོ་ཨ་རི་གི་སྤྱི་འཐུས་ཀྱི་རྐུབ་བཀྱག་དེ་ཟིན། ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དེ་གྲོགས་མོ་ནང་བཞིན་ཅན་གྲོགས་པོ་གྲོགས་མོ་བཟོས་ནས་རྒྱུག་བསྡད་མཁན་དེ་འདི་ལ་ཟིན་ནས་མེག་གོ་ཝན་དང་གཏུག་སྐད་ཆ་བཤད་བྱེད་དགོས་དེ། འདི་ཡང་ང་རང་ཚོ་ད་Tibet Resolve Act གི་སྒང་ལ་ཁོ་རང་ཚོ་སྐད་ཆ་བཤད་ཡ་དེ་ཏག་ཏག་བསྡད་ཀྱི་ཡོད་རེད་ལབ་ན་ད་བྱང་ཨ་མེ་རི་ཀ་གི་སྤྱི་འཐུས་ཀྱི་རྐུབ་བཀྱག་དེ་བཀག་པ་ཙམ་རེད་མ་གཏོགས་ཁོ་གི་ལས་ཀ་ལས་ཐུབ་ཀྱི་མེད་པ། ལས་ཀ་ལས་ཀྱི་མེད་པ་ད་ཡིན་ག་རེད། ལས་ཀ་ལས་ཐུབ་ཀྱི་མེད་པ། ག་ཅི་ན་ཁོ་རང་ཐུབ་ཀྱི་མེད་ཙང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དེ་ཟིན་ནས་ཕ་གིར་ཁྲིད་པ་རེད་བ། གཞན་ཁོ་རང་འགྲོ་ན་འགྲིག་གི་ཡོད་རེད། བསྟན་འཛིན་འཇིགས་མེད་དང་ཁོ་རང་གཉིས་འགྲོ་ན་འགྲིག་གི་ཡོད་རེད། ཡང་མིན་ན་ཁོ་རང་འཇོན་གྱི་མེད་ན་སྐམ་ས་སྐམ་བསྟན་འཛིན་འཇིགས་མེད་ལ་མངགས་ནས་ཁྱོད་རང་གི་འགྲོ་རོགས་གྱིས། བསོད་ནམས་ཨ་ནུ་ཐང་ལགས། མོ་གིས་བཤད་པའི་སྐད་ཆ་ང་ཚིག་གཅིག་གོ་མ་བྱུང་། མོས་ག་རེ་བཤད་པ། མོ་སྐད་ཆ་ག་རེ་བཤད་ཀྱི་འདུག་ཟེར་པ་ཡིན་ན་མོ་སྐད་ཆ་ལ་ནང་འགལ་གསུམ་སླེབས་ཡོད། ནང་འགལ་གསུམ་སྐད་ཆ་དེ་འོག་ལ་གི་ནང་འགལ་གསུམ་ཡོད་ད། དེ་དང་པོ་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་པ་ཡིན་ན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཨ་རི་ཕེབས་ནས་ཀྱི་ཨ་རི་ནིའུ་ཡོག་མི་སྣ་དང་གསར་ཁང་དེ་ཚོ་ལ་ཐུག་འཕྲད་བྱས་ཡོད་རེད། ཐུག་འཕྲད་བྱེད་དགོས་པ་དེ། བློ་བཟང་སེང་གེ་གི་རྒྱབ་སྐྱོར་བྱས་པའི་དབང་གིས་ཐུག་འཕྲད་བྱུང་བ་རེད་ཟེར་ནས་སྐད་ཆ་དེ་བཤད་ཀྱི་ཡོད་རེད། སྐད་ཆ་གཉིས་པ་བཤད་ཀྱི་ཡོད། གཉིས་པའི་ནང་ནས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་པ་ན། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ད་ལྟ་དེ་ཨ་རིའི་མེག་གོ་ཝན་དེ་ཚོ་ཐུག་འཕྲད་བྱེད་དགོས་པ་དེ་ཨ་རིའི་སྤྱི་འཐུས་དོན་གྲུབ་ཚེ་རིང་གི་རྒྱབ་སྐྱོར་བྱས་ནས་ཐུག་པ་རེད་ཟེར་གྱི་ཡོད་རེད། ཨོ་སྐད་ཆ་གསུམ་པ་ནང་ནས་ཁོང་མོས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་པ་ཡིན་ན། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མ་ཕེབས་པ་ཡིན་ན་དོན་གྲུབ་ཚེ་རིང་ཁོ་རང་སྒེར་པ་ངོས་ནས་ད་ལྟ་དེ་ཨ་རིའི་མེག་གོ་ཝན་ལ་ཐུག་ཐུབ་ཀྱི་ཡོད་མ་རེད་ཟེར་ནས་ཁོ་རང་མོ་རང་གི་སྐད་ཆ་གསུམ་བཤད་ཀྱི་ཡོད་ད། སྐད་ཆ་གསུམ་ཆ་འགལ་བ་ཆགས་ཀྱི་ཡོད་ད། མོ་རང་སྐད་ཆ་ནང་འགལ་ཆགས་ཀྱི་ཡོད། ཆ་གལ་མི་འདུག་སྐད་ཆ། ཆ་ཆ་གལ་མི་འདུག་མོ་རང་སྐད་ཆ་ཅིག་བཤད་དེ་ནས་གཞུག་ལ་ཞིབ་འཇུག་ཡག་པོ་བྱས་པ་ཡིན་ན་གཞུག་ལ་དེ་རྫུན་རྐུབ་དེ་ཡི་ཐོག་གི་འདུག་གང་ཡིན་ཟེར་པ་ན་མོ་རང་གི་ཁ་ཐུག་ཁ་ཐུག་སྒྲུང་འབྲི་གི་འདུག་ཁ་ཐུག་ཁ་ཐུག་གི་སྒྲུང་འབྲི་ཁ་ཐུག་ཁ་ཐུག་གི་དེ་ངོ་མ་སྐད་ཆ་ག་རེ་བཤད་པ་དེ་རྫུན་མ་ཡིན་པ་ཧ་མ་གོ་བ་ཅིག་ཡང་བསྐྱར་མོ་རང་མོ་རང་རྐུབ་ཕུད་ཀྱི་འདུག་ད་དུང་བློ་བཟང་སེང་གེ་གི་ངོ་སྤྲོད་བྱས་པ་རེད། བྱང་ཨ་རིའི་དོན་གཅོད་ཀྱི་ངོ་སྤྲོད་བྱས་པ་རེད། ད་ཨ་རིའི་ནིའུ་ཡོག་མི་སྣ་ཚོ་ལ་ཐུག་དགོས་པ་དེ། ཁོ་རང་མོ་རང་གི་གཉིས་ཟེར་གྱི་འདུག་ཕྱོགས་གཅིག་ནས་བློ་བཟང་སེང་གེ་རེད་ཟེར་གྱི་འདུག་ཕྱོགས་གཉིས་པ་ནི་བྱང་ཨ་རིའི་སྐུ་ཚབ་ཟེར་གྱི་འདུག་ཡིན་པ་ཡིན་ནའང་ཕྱོགས་གསུམ་པ་དེ། དེ་བྱང་ཨ་རིའི་སྤྱི་འཐུས་ཁོང་དང་བྱང་ཨ་རིའི་སྤྱི་འཐུས་རེད་ཟེར་གྱི་འདུག་དོན་གྲུབ་ཚེ་རིང་། ཡིན་པ་ཡིན་ནའང་ཕྱོགས་གསུམ་པ་དེ་མོ་རང་ག་རེ་སྐད་ཆ་བཤད་ཀྱི་འདུག་ཟེར་པ་ཡིན་ན་དོན་གྲུབ་ཚེ་རིང་གིས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཁྲིད་ནས་མ་ཕྱིན་པ་ཡིན་ན་མེག་གོ་ཝན་གྱིས་ཐུག་རོགས་བྱེད་ཀྱི་ཡོད་མ་རེད། ཐུག་འཕྲད་རྩ་བ་ནས་བྱེད་ཀྱི་ཡོད་མ་རེད་ཟེར་གྱི་འདུག་དེ་འདྲ་ཡིན་པ་སོང་ཙང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དེ་དཔེ་དེ་ནུས་པ་ཆེན་པོ་ཡིན་པ་དང་སྟོབས་ཆེན་པོ་ཡིན་པ་དེ་གསལ་པོ་མོ་རང་སྐད་ཆ་བཤད་སྟངས་གཞུག་ལ་མོ་རང་སྐད་ཆ་དེ་འདྲ་བཤད་ཀྱི་འདུག་འདི་གོང་ལ་རང་གི་མོ་གི་སྐད་ཆ་ལ་གཞི་རྩ་མི་འདུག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 ་གཙོ་བོ་དེ་ད་ལྟ་དེ་གསར་འགྱུར་དེ་ལ་ཡ་བོད་ནང་གི་བོད་རྒྱ་མི་གི་བྱེད་སྤྱོད་ངན་པ་དེ་ཚོ་བགྲངས་གནང་གི་འདུག་ཨ། དེ་ངས་ཐེངས་མ་གཅིག་ལྟ་དུས་366་དེ་འདྲས་ཀྱི་ལྟ་ཚར་ཤག་ད་དེ་ལན་མ་སྐྱོར་བ་དེ་རྒྱ་མི་ཆགས་ཡོད་རེད་བ། རྒྱ་མི་ལ་ཡ་དམའ་འབེབས་བཏང་དུས་རྒྱ་མི་ལན་མ་སྐྱོར་བ་དེ་ཆགས་དུས། ཨ་ནི་རྒྱ་མི་གི་ཚབ་བྱས་བྱས་ཨ་ནི་ཤར་པ་སྐྱེ་དམན་དེ་གི་ངར་བཞག་པ་ཅིག་དེ་འདྲའི་འདྲ་ཞིག་མཐོང་གི་འདུག་རེད་བ། ཡིན་ནའི་ལས་ད་ལྟ་གསར་འགོད་གསར་ཁང་དང་ད་ལྟ་ གྲོས་ཚོགས་འཐུས་མི་ང་རང་ཚོ་ལ་ཡ་རྒྱབ་སྐྱོར་གནང་མཁན་ཇིམ་མེ་ཀར་ཁོ་རང་གཉིས་ཆ་ལོག་རེད་ར། ཁོ་རང་སུས་ཀྱིས་ཨ་ནི་ངོ་སྤྲོད་གནང་བ་ཡིན་ནའི་རེད། སུས་ག་རེ་ག་འདྲ་གནང་ཡོད་ནའི་ལ་ཁོ་མོས་བཤད་པ་ཅིག་ཡོད་རེད་པ། རེད་རེད། དེ་ཚོ་གཞི་རྩ་ཁེ་ཁེ་མི་འདུག་གང་ལྟར་དེ་གནང་བ་དེ་བོད་ལ་ཡ་དགའ་བའི་གི་མི་ཚོ་གི་བོད་ཀྱི་རྩ་དོན་ལ་ཡ་རེ་བ་མ་ཆད་པའི་མི་ཚོ་གི་དགའ་དགོས་ཡ་ཅིག་དང་སྤོབས་སྐྱེ་དགོས་ཡ་ཅིག་རེད་ཤག་ཨིན་རྒྱ་གར་བོད་སྡུག་གི་ར་གུང་ཁྲན་ཏང་གི་ལྟ་བ་ཡོད་ཡོད་དེ་ཚོ་ཨ་ནི་ནད་མ་སྐྱོ་བ་བྱས་ར་ཨ་ནི་སྡུག་སྐད་ཤོད་པ་ཡིན་ན་སྡུག་གྱོང་རེད་ཟེར་ལབ་མེད་ཤེས་གཞན་པ་གང་ལབ་མི་འདུག་ལོ། ལགས་ལགས་སོ། ཐུགས་རྗེ་གནང་། ད་རྡོ་རྡོ་ལྷ་རྒྱལ་རྣམ་རྒྱལ་ལགས་ཨ་རི་ལ་ཕེབས་ནས་དེ་ནས་མོ་རང་གི་ཨ་རིའི་འབྲེལ་ཡོད་ཀྱི་དཔོན་པོ་ཆེན་པོ་དེ་ཚོ་ལ་ཐུག་འཕྲད་བྱས་ཡོད་རེད། ཨ་རིའི་གསར་འགོད་པ་སྐད་གྲགས་ཅན་ལ་ཡང་ཐུག་འཕྲད་བྱས་ནས་ཁོ་གི་བཅར་འདྲི་དང་ལེན་བྱས་ནས་ཁོ་གི་སྐད་གྲགས་བཞག་ཡོད་རེད། ད་དེ་ལ་མོ་རྩ་བ་ཉིད་ནས་དགའ་མི་འདུག་མ་དགའ་ཉིད་ཀྱི་ད་ནག་པོ་བཟོ་བའི་ཆེད་དུ་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ལ་དེ་འདྲ་ནུས་པ་ཡོད་མ་རེད། སྲིད་སྐྱོང་བློ་བཟང་སེང་གེ་གི་རྒྱབ་སྐྱོར་བྱས་པ་རེད་ཟེར་གི་འདུག་ཨོ་རེད། ཁོ་གི་དོན་གྲུབ་ཚེ་རིང་གི་རྒྱབ་སྐྱོར་བྱས་པ་རེད་ཟེར་གི་འདུག་གསུམ་པ་དེ། མ་རེད་མ་རེད། དོན་གྲུབ་ཚེ་རིང་གི་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ཁྲིད་ནས་མ་འགྲོ་བ་ཡིན་ན་མི་དེ་ཚོ་ཐུག་ཡོད་མ་རེད་ཟེར་གི་འདུག་ག་རེ་ཟེར་གི་ཡོད། ད་མོ་རང་མོ་རང་ཐུག་འདུག་ཡོད། དེ་འདྲ་རེད། ད་མོའི་གི་གཞི་རྩ་མེད་པ་སྐད་ཆ་དེ་ཚོ་ལས་ག་རེ་རིན་ཐང་མི་འདུག་ཉེ་རིང་ཁེ་ཁེ་ཉེ་རིང་ཁེ་ཁེ་མཐོང་གི་མི་འདུག་ཨ་ནི་ད་མོ་གི་དཀའ་ལས་རྒྱག་མཁན་ཚོ་ལ་ཡ་ག་དུས་ཡིན་ནའི་མཛུབ་བཙུགས་བསྡད་ཀྱི་སྟོན་གྱི་འདུག་ཨ་ནི་མི་ཚོ་བོད་གངས་ཅན་པ་ལ་དགའ་མཁན་ཚོ་གི་དེ་མོ་ངོ་ཤེས་དགོས་ཅིག་གལ་ཆེན་པོ་རེད། རེད་བ། ད་ལྟ་ང་ཚོའི་གནས་སྟངས་འདིའི་སྐབས་རེ་ཧི་མ་ལ་ཡའི་མི་མཉམ་དུ་ང་ཚོ་མཛའ་མཐུན་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན། ཡིན་ནའི་ཤར་མོ་ཞིག་གིས་ང་ཚོ་བོད་ཀྱི་གནས་སྟངས་འདི་འདྲའི་ཁག་པོ་འདི་འདྲའི་སྒང་ལ་ཡ་རྒྱལ་བའི་སྒང་ལ་རྡོག་རྫིས་ལས་དེ་ག་རེ་བྱས་བྱེད་དགོས་རེད་བ། མོས་ཀྱི་ཕན་མོ་རང་རྒྱ་ནག་གཞུང་ཚབ་སྐོར་ལ་ཉི་མ་གཅིག་འགྲོ་མྱོང་ཡོད་རེད་བས། རྒྱ་མི་ལ་ཡ་ཨ་ནི་ཡི་གེ་བྲིས་མྱོང་ཡོད་རེད་བས། ཁ་ནས་བཤད་མྱོང་ཡོད་རེད་བས། ག་དུས་ཡིན་ནའི་ཁ་ནང་ལ་བལྟས་ནས་བཤད་ཟིན་མཁན་ཅིག་འདུག་ཨ། འོ་འདི་རེད། ད་ག་དུས་ཡིན་ནའི་ལས་འགུལ་ལ་ཡ་མ་འཛུལ་བ་བྱས། དེ་ཚོའི་གི་གྲས་འདི་ཚོ་ཐེར་འདོན་བྱེད་དགོས་དཔེ་གལ་ཆེན་པོ་རེད་ཤག་ཁ་སང་ཉེ་ཆར་ཁྱེད་རང་གི་དེའི་ནང་ལ་འདི་ཞིག་འདུག་ཨ། སྐྱེ་དམན་ཅིག་གིས་ཨ་ནི་རང་བཙན་རྩོད་མཁན་དེ་གས་དེ་ཨ་ནི་གཞུང་གི་དངུལ་སྤྲད་དགོས་རེད་ལ་ནི། གཞུང་གི་དངུལ་དང་གཅིག་གིས་ད་དུང་རྒྱ་མིའི་དངུལ་སྤྲད་དགོས་རེད་ཟེར་ལབ་ཀྱི་འདུག་ཨ། འདི་ཚོའི་མི་འདི་ཚོ་ར་ཨ་མ་བཙན་བྱོལ་ནང་ལ་ཡང་མི་ཡི་ཕན་མ་ཐོགས་པ་གད་སྙིགས་འདི་འདྲ་འགྲོ་འདྲ་ཡོད་རེད་བསམ་མྱོང་མེད་ད། བོད་ནང་ལ་རང་བཙན་ལབ་དེ་ཡི་གེ་བྲིས་པ་ཡིན་ནའི་རེད། ཞལ་ནས་ལབ་པ་ཡིན་ནའི་འགྲོ་ས་གཉིས་རེད་ད། འགྲོ་ས་གཉིས། འགྲོ་ས་གཅིག་ག་རེ་རེད། བཙོན་ཁང་། འགྲོ་ས་གཉིས་པ་དེ་ག་རེ་རེད། སྲོག་ཐོག་འོ་འདི་རེད། བཙན་བྱོལ་ནང་ལ་མེད་ཞེས་བོད་ནང་ལ་རང་བཙན་ལབ་ས་ཡོད་མ་རེད། བྱས་ཙང་རང་བཙན་ལབ་དེ་ཚིག་ཁོ་རང་མེད་པ་བཟོ་དགོས་དེ་རྒྱ་མི་གི་ཕུགས་བསམ་རེད། རེད་བ། བྱས་ཙང་རང་བཙན་གྱི་རང་བཙན་ལ་ཡ་རྩོད་མཁན་ལ་སྡང་ཟུག་སྤྲད་མཁན་དེ་ཚོ་ལ་ཡ་ནི་དོགས་པ་ཡོད། འོ་དེ་འདྲ་ཞིག་ལགས་སོ། ཐུགས་རྗེ་ཆེ། ད་ལགས་སོ་བ་ལ་ཡིན་ད་འདི་མོ་རང་ལ་ཁ་ཡོད་ན་ཁ་གདངས་དགོས་རེད། མོ་རང་ལ་སྤུན་སྤུན་ཀྱག་ཡོད་རེད། དེ་ཚོ་ཡིན་ན་ཁ་གདངས་དགོས་རེད། ད་ག་སེ་མི་གྲོངས་ཚར་ཀྱོག་གི་མིང་ཅིག་ཁྱེར་ནས་ཁྱོད་རང་ཚོ་གི་འདུག་སེ་བྱས་ནས་ལྷ་རྒྱ་རི་ཡིན་ལབ་ཡ་དེ་ཁྱོད་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། ངོ་ཚ་ཡ་མེད་ཀྱོག་ཞབས་འདྲེན། ཁྱོད་རང་ཚོ་ལ་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གི་ཡ་ཟིན་ནས་ཁྱོད་རང་ཚོ་ལ་མཐོང་སྤྲད་ནས་བོད་མི་སྒྲིག་འཛུགས་ནས་ཁོ་རང་ཚོ་ལ་གཅིག་ཁྲི་གཅིག་སྟོང་ལོ་ལྟར་རེ་བཞིན་སྤྲད་ཀྱི་ཡོད་རེད་ལབ་དུས་གང་ན་དེ་ལྷ་རྒྱ་རི་གི་མིང་སྒང་སྤྲད་ཀྱི་ཡོད་རེད། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་མི་མང་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། སྐར་མ་གཅིག་ག་ད་འདི་ག་གི་ཁོ་ཚོ་ལ་འདང་གི་ཡོད་མ་རེད། ཁོ་རང་ཚོ་གི་ག་རེ་བྱེད་ཀྱི་ཡོད་ལབ་ན། མོ་དེ་འདྲ་སྐད་ཆ་བཤད་ཀྱི་འདུག་ཨོ་ད། ང་ཅི་ཡང་གོ་མ་སོང་། ཤར་པ་སྐྱེ་དམན་དེ་བཤད་པའི་སྐད་ཆ་ལ་ཡ་དེ་མི་འདུག་འདྲ་མི་འདུག་ང་གོ་མ་བྱུང་། ག་རེ་ཟེར་འདུག་མ་གཞི་ནས་རེད་བ། མོ་སྐད་ཆ་ག་རེ་བཤད་ཀྱི་འདུག་ཟེར་བ་ན། ག་རེ་ཡོད་རེད། ད་མོ་རྒྱ་མི་ལ་དགོས་ཡས་ཀྱི་སྐད་ཆ་རྐྱང་རྐྱང་ཞིག་བཤད་བསྡད་མཁན་ཞིག་འདུག་བ། ཡིན་ནའི་ང་གོ་མ་སོང་། ག་འདི་དོན་དག་གསན་བྱུང་ཡ་ག་རེ་ཟེར་གྱི་འདུག་བ་ལོ། མོ་དོན་དག་ག་རེ་ཟེར་གྱི་འདུག་ཟེར་བ་ཡིན་ན། ད་མོ་ད་ག་སེ་སྐད་ཆ་བཤད་ཀྱི་འདུག་ལྷ་རྒྱལ་རི་ཁྱིམ་ཚང་གི་མཚན་དེ་ཁུར་ཡག་གི་ཐོབ་ཐང་ཡོད་མ་རེད་ཟེར་གྱི་འདུག་དེ་འདྲ་སྐད་ཆ་བཤད་ཀྱི་འདུག་དེ་ནས་གཉིས་པ་དེ་ཐོབ་ཐང་ཡོད་མ་རེད་ཟེར་ནས་གི་འགྲེལ་བཤད་གཏོང་ཡ་མི་འདུག་དེ་ནས་གཉིས་པ་དེ་གང་ཡིན་ཟེར་བ་ན། བོད་མིའི་སྒྲིག་འཛུགས་ལོ་རེ་རེ་ལ་རྒྱ་གར་གྱི་པེ་ཤ་11000་ཅིག་སྤྲད་ཀྱི་ཡོད་རེད་ཟེར་གྱི་འདུག་དེ་ནས་དེ་མ་གཞན་པ་ཁག་པོ་ཅིག་མི་འདུག་ག་རེ་ཟེར་དམིགས་བསལ། ཨ་ཡོ། ཨ་ལོ་ད་དེ་ཡ་ནས་རྡ་རམ་ས་ནས་མི་གཅིག་གིས་ལབ་ལབ་ཡིན་གྱི་རེད། དེ་ད་འདི་ཡོད་རེད་བ། ཤེས་བྱ་ནང་ལ་ད་ལྟའི་ཁྲི་རིན་པོ་ཆེ་ ཁྲི་འདོན་གནང་རེད་བ། 2004ལ་སྐུ་མདུན་གྱི་ཁྲི་འདོན་གནང་རེད་བ། ཁྲི་འདོན་གྱི་གནང་བའི་ཟླ་བ་དེ་ཟླ་བ་ད་ག་ལ་ཡ་ཨ་ནི་སྐབས་དེ་དུས་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་རེད། ཨ་ནི་ཟམ་གདོང་རིན་པོ་ཆེ་སྔས་མ་ཟུར་ཁང་གི་བོད་ཀྱི་ད་ལྟ་དེ་དམ་ཕྲུག་ཨ་ཕ་ནང་བསྣམས་ཕེབས་པ་རེད་ལས་དམ་ཕྲུག་གྲུ་བཞི་ཅིག་འདུག་བ། འོ་དེ་སྐྱོན་གནང་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་བོད་བཙན་པོའི་གདུང་རྒྱུད་ད་ངས་སྐད་ཆ་ཚིག་དེ་ད་ལྟ་ཇི་མ་ཇི་བཞིན་དྲན་གྱི་མི་འདུག་བཀའ་ཡིག་དེ་རྩ་ཆེན་པོ་བྱས་ཉར་ཨ་ནི་མ་ཀློག་རེད་བ། ད་ལྟ་དུས་དུས་ནས་ཁོ་ལོ་མང་པོ་ཕྱིན་སོང་ཨ། ཨ་ནི་ཁྲི་འདོན་གནང་བ་དང་ཨ་ནི་ཁོང་གིས་བཞུགས་གྲལ་མཛད་སྒོ་ལ་བཞུགས་སྟངས་དང་ཨ་ནི་མཚན་མཐོང་མཚན་བསྟོད། མཚན་མཐོང་མཚན་བསྟོད་བོད་བཙན་པོའི་གདུང་རྒྱུད་ཆོས་རྒྱལ་བཀའ་དྲིན་ཅན་གྱི་དེ་རིང་ཁ་སང་ཆོས་དང་རིག་གཞུང་དེ་བོད་བཙན་པོའི་གི་བཙན་པོ་ཚོ་གི་ས་ཆ་ཁྱེད་རང་ཚོ་སུས་ཤོད་རེད་ཤོད་པ་ཡིན་ནའི་ལས་ད་ལྟའི་ཆོས་རྩ་ཆེན་པོ་དེ་ཨ་ནི་བོད་བཙན་པོའི་སྐབས་ལ་བཞག་གནང་བ་ཅིག་རེད་བ། བྱས་ཙང་སྐྱབས་མགོན་རིན་པོ་ཆེ་དགོས་པ་རྒྱུ་མཚན་མང་པོ་ཅིག་གི་ཐོག་ནས་དེ་གནང་བ་རེད། དེ་ཡང་ཟམ་གདོང་རིན་པོ་ཆེ་མཆོག་གིས་ཨ་ནི་རྒྱབ་སྐྱོར་བཀའ་ཤག་གི་རྒྱབ་སྐྱོར་ཞུས་བྱས་ཨ་ནི་མཚན་མཐོང་མཚན་བསྟོད་ཕུལ་བ། མཚན་མཐོང་མཚན་བསྟོད་རེད་ད་སྐྱོབ་གསོ་མ་རེད་ད། རེད་རེད་རེད། ད་འདི་ནང་བཞིན་འདི་ཡས་མ་རེད་ད། འཚོ་སྣོན་ཟེར་འདི་འདྲས་མ་རེད་ད། རེད་རེད། ཆབ་སྲིད་བཙོན་པའི་ཐོབ་ཐང་དང་ཟེར་འདི་འདྲས་ང་ཚོས་ཞུ་དགོས་མ་རེད། ད་དེའི་སྐོར་ལ་ཡོད་རེད་བ། དེའི་སྐོར་ལ་ཁ་སང་གྲོས་ཚོགས་ལ་ཡང་སྐད་ཆ་བྱུང་སོང་ཨ། རེད་བ། སྐད་ཆ་བྱུང་སོང་། བཀའ་ཤག་གིས་གསལ་བཤད་ཅིག་གནང་སོང་། གསལ་བཤད་ཅིག་གནང་སོང་བ་འདི་ཚོ་ཉན་གྱི་མེད་པའི་རྟགས་རེད་བ། འདི་བྱེད་དུས་བོད་བཙན་པོའི་གདུང་རྒྱུད་ལ་ཡ་ཨ་ནི་མཚན་མཐོང་མཚན་བསྟོད་རྒྱལ་བ་རིན་པོ་ཆེས་གནང་བ་དེ་ལྷ་ཡིས་གནང་བ་དེ་འདྲེ་ཡིས་ཕོག་ལབ་ཡ་དེ་ཕོག་ཡ་འདྲ་ཅིག་བྱུང་ན་བསམ་གྱི་ཡོད་ན་ཨ་ནི་སྟོང་བསམ་མ་བཅངས་ཨང་ཟེར། འདི་བྱིན་རླབས་རང་ཡིན་ཟེར། འདི་ཨ་ནི་འདི་བསོད་ནམས་ཀྱི་བསགས་པ་ཅིག་སོ་སོའི་བསོད་ནམས་ཀྱིས་སྐྱེས་པ་ཅིག་རེད། ཨ་ནི་ད་ག་ནང་བཞིན་ཨ་ནི་བོད་རྒྱལ་ཁབ་ལ་ཡང་དགའ་ཞེན་ཡོད་པ་ཚོ་གིས་ཨ་ནི་བོད་བཙན་པོའི་གི་གདུང་རྒྱུད་ལ་ཡང་ཐུགས་བརྩེ་བ་ཡོད་རེད། ད་ག་ནང་བཞིན་དུས་གསུམ་གྱི་སངས་རྒྱས་གུ་རུ་རིན་པོ་ཆེ་གིས་ཆོས་རྒྱལ་གདུང་རྒྱུད་མཐའ་ལས་མ་སྟོངས་པ་དུས་གསུམ་རྒྱུན་ཆད་མེད་པར་བྱིན་གྱིས་བརླབས་ཟེར་གསུངས་ཡོད་རེད། བྱས་ཙང་འདི་ང་ཚོའི་རྩ་ཆེན་པོ་ཞེ་པོ་ཅིག་གལ་ཆེན་པོ། ཆོས་རྒྱལ་གདུང་རྒྱུད་དེ་ཡོད་པ་ཙམ་གྱིས་ཨ་ནི་གུ་རུ་རིན་པོ་ཆེ་གིས་གཟིགས་ཀྱི་ཡིན་གསུང་གི་གསུང་བའི་གི་ཞལ་བཞེས་གནང་བ་དེ་ལ་ཡིད་ཆེས་ཞུ་མཁན་མང་པོ་ཅིག་ཡོད་རེད་བ། ཨ་ནི་མ་ཤེས་མཁན་དེ་ཚོ་གནས་ཚུལ་ལོགས་ཀ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་མ་བཙན་མཁན་དེ་ཚོ་ཡིན་ན་གནས་ཚུལ་ལོགས་ཀ་རེད། བཀའ་བཙན་མཁན་དེ་ཚོ་རྙོག་དྲ་བཤད་ཀྱི་ཡོད་མ་རེད། བཀའ་མ་བཙན་མཁན་དེ་ཚོ་ད་དེང་སང་རྒྱལ་བ་རིན་པོ་ཆེ་དགུང་ལོ་འདི་འདྲའི་ཕེབས་དུས་ཙམ་པ་རེད་བ། ད་ད་ལྟ་བཙན་བྱོལ་ནང་ལ་སློབ་སྦྱོང་བྱས་བྱས་ཨ་ནི་ཁ་ནང་ལ་བསྐོར་ནས་བཤད་བསྡད་མཁན་ཞིག་འདུག་བ། དེ་ཚོ་ད་ང་སྨོན་ལམ་ལོག་པ་རེད་བསམ་གྱི་འདུག་དེ་ལབ་ཀྱི་འདུག་བ། མགོ་ལ་སྐྱེས་པའི་གི་རྭ་ཅོ་མིག་ལ་ཟུག་ལབ་ར། བཙན་བྱོལ་ནང་ལ་གོ་སྐབས་བཟང་པོ་གནང་གནང་གནང་། ཨ་ནི་མཐའ་མ་དེ་ང་རང་ཚོ་ཁ་ནང་ལ་བསྡད་ནས་ལབ་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་མཛད་པ་ལ་ཡ་ཨ་ནི་དང་ག་རེ་གནང་བ་དེ་ལ་ཡ་ཅིག་འགྲིག་མི་འདུག་མདོག་མདོག་ཟུར་ཟ་བྱས་དེ་ཚོ་སྨོན་ལམ་ལོག་པ་རེད། ཨ་ནི་ཁོ་རང་ཚོའི་འདོད་པ་རེད་ཟེར་ལབ་ཡ་ཡིན། ཨ་ནི་ཁོ་ཚོ་དང་ང་ཚོ་ཤ་སོ་སོ་དང་དྲི་ཁ་ཁ་ཡིན་ཟེར། ཨོ་དེ་ལབ་ཡ་མི་ཤེས་ཤེས་གལ་མི་འདུག་ཨོ་ཨ་ནི་འདི་ལ་དེ་ཤར་པ་སྐྱེ་དམན་དེ་ལ་རོ། ཤར་པ་སྐྱེ་དམན་དེ་བསྡད་ས་དེ་ནིའུ་ཡོག་ཡིན་པ་འདྲ། ང་ཡང་ནིའུ་ཡོག་ཡོད། ཨ་ནི་མོ་རང་ལ་ཡ་མོ་རང་ང་ནིའུ་ཡོག་གི་ཁྲིམས་ཁང་ནང་ལ་ཡ་སྐད་བཏང་ཤོག་ཟེར་ལབ་ཡ་ཡིན། མོ་ད་འདི་ཕར་ལན་འདི་རག་ཡ་ཡོད་རེ་བ་ཡོད། ཨ་ནི་ཁྱེད་རང་ལ་བདེན་པ་ཡོད་ན་ཨ་ནི་ཁུངས་སྐྱེལ་ག་ཤོག་ཨ་ནི་ཁུངས་སྐྱེལ་མེད་པ་ཡིན་ན་ཁྱེད་རང་ལ་ཡ་སྐད་ཆ་དེ་སུས་ཀྱིས་ཟེར་གྱི་འདུག་ཁྱེད་རང་མ་བིང་སྐྱག་རྫུན་དཀྲོག་གཏམ་པ་འདི་འདྲས་སུས་བཟོས་བྱུང་ངོ་། འོ་འདི་ཁྱེད་རང་གཡང་ལ་གཡུག་མཁན་དེ་སུ་རེད། འོ་འདི་ལབ་དགོས་དེ་གལ་ཆེན་པོ་རེད། འོ་འདི་འདྲ་ཅིག་ལབ་འདོད་བྱུང་ལགས། ལགས་སོ་ལགས་སོ། ཐུགས་རྗེ་ཆེ། དེ་ནས་འདི་སྐུ་མདུན་གྱི་ཡིན་ན་འདྲ་གི་འདུག་མ། རྒྱ་གར་གྱི་པེ་ཤ་ཆིག་ཁྲི་ཆིག་སྟོང་ལོ་གཅིག་ལ་གནང་གི་ཡོད་རེད་བ། དེ་གནང་བ་དེ་ལྷ་རྒྱལ་རི་བཙན་པོ་གདུང་རྒྱུད་ཡིན་པ་དང་ལྷ་རྒྱལ་རི་ ལྷ་རྒྱལ་རི་ཚང་མ་ལ་རག་གི་ཡོད་མ་རེད་ད། ལགས་སོ། ལྷ་རྒྱལ་རི་ཚང་མ་ལ་རག་པ་འདི་འདྲ་མ་རེད་ད། ད་ལྟའི་ཁྲི་ཆེན་ཁྲི་ཆེན་ཁྲི་འདོན་གནང་བའི་ཁྲི་ཆེན་ལ་མཚན་མཐོང་མཚན་བསྟོད། རེད་རེད། མཚན་མཐོང་མཚན་བསྟོད་རེད་མ་གཞི། ལྷ་རྒྱ་རི་ཚང་མ་ལ་ཡོད་མ་རེད་ད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་དེ་མ་རེད་ད། ལྷ་རྒྱ་རི་རྣམ་རྒྱལ་ཆོས་འཛོམས་ལགས་མ་རེད། ང་ལ་མ་རེད། ཁྲི་ཆེན་ལ་རེད། འདི་རེད། དེ་རྒྱལ་བ་རིན་པོ་ཆེ་གིས་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་བའི་སྐབས་ནས་གནང་བཞག་པ་ཅིག་རེད། དེ་མོ་རང་ཨ་ནི་སྐད་རྒྱབ་པ་ཡིན་ན་སྡུག་སྐྱོང་བྱེད་ཁྱེད་རང་དངོས་སུ་ལབ་ཡིན་ཤེས་མཁན་ལབ་མི་འདུག་ད་ལྟ་གནང་གི་ཡོད་རེད། གནང་གི་ཡོད་མ་རེད། ད་ལྟ་མུ་མཐུད་དུ། ཨ་མ་གནང་དང་གནང་། མཚན་མཐོང་མཚན་ཐོས་ཟེར་དེ་ག་དུས་ཡིན་ནའི། ཇི་སྲིད་བཙན་པོའི་གི་གདུང་རྒྱུད་དེ་ནམ་གནས་བར་དུ་དེ་སྲིད་བར་དུ་གནང་གི་རེད། བཙན་པོའི་གདུང་རྒྱུད་ཀྱི་འདི་ལས་ལྷག་ཙམ་རེད་བ། འདི་ལས་ལྷག་ཙམ་ད་ལྟ་ལྷ་རྒྱ་རི་ག་རེ་ཕོ་བྲང་ཆགས་ས་དེ་ན་ཨེ་སེ་ལས་ཐོན་གི་རེད། ཨེ་སེ། ལོ་རེ་ལ་ཡ་གསེར་ག་ཚོད་ཕུལ་དགོས་རེད་བ། དམག་མི་80་ཐམ་པ་ཕུལ་དགོས་རེད་ཡ། དམག་མི་80་ཐམ་པ་ཡ་གཞུང་ལ་ཡ་བཏང་དགོས་རེད། འདི་ཚོ་གི་ཕོགས་ཐོབ་འདི་ཚོ་ལྷ་རྒྱ་རི་ཕོ་བྲང་ནས་སྐྱོན་དགོས་རེད། ད་ནང་བཞིན་ཡོད་རེད་བ། གསེར་འདི་རྒྱལ་བ་རིན་པོ་ཆེ་དང་ད་ནང་བཞིན་པཎ་ཆེན་རིན་པོ་ཆེ་ཨ་ནི་འདི་ག་རེ། གཞུང་ཞབས་སྐུ་དྲག་རྙིང་པ་འདི་ཚོ་ལ་ཡ་ག་རེ་དེ་དུས་དུས་ཙམ་པ་ལོ་གསར་ལ་ཡ་ཕུལ་ཡས་འདི་འདྲ་ཞིག་སྲོལ་བྱུང་འདུག་ཨ་སྐད་ཆོས་ཅན་གྱི་སྐབས་ལ་ཡང་ཅིག་སྐུ་དྲག་རྙིང་པའི་ནང་ལས་རྙིང་པ་སྡུག་ཅག་ཞུ་འདི་འདྲ་ཡོད་རེད་བ། ཇུ་འདི་གི་ཡབ་དེ་ཁྲི་ཆེན་འདི་གཤེགས་ཚར་བ་དང་སྲས་འདི་སྐབས་སུ་འདི་ཁྲལ་བཟོས་བཞག་འདུག་བ། བྱས་ཙང་འདི། ཁྲལ་བཟོས་ནས་ད་དེ་ཁྲལ་བཟོས་དུས་ཙམ་པ་སྲས་མི་ངོ་དོན་ལས་ལས་སླ་པོ་ཡོད་མ་རེད་བ། ད་གལ་སྲིད་ཨེ་ནས་སྐབས་རེ་སྲས་མ་ཐོན་པ་འདྲ་ཡོང་གི་ཡོད་རེད་བ། དྲང་ནས་མདོ་ནས་སྟོན་དགོས་ཀྱི་ཡོད་རེད་བ། བྱས་ཙང་འདི་སྐྱེ་སོ་ལགས་ཀྱི་སྐད་ཆ་ཞིག་ཡོད་རེད་ལོ། ལྷ་རྒྱ་རིའི་དབུ་འཕང་གང་ལས་མཐོ། སྲས་སྲས་སྒམ་དཀྲོལ་ན་གཡུང་སྒྲ་འདྲ། ཨ་ནི་རྟ་ཟག་པའི་དགེ་བ། གྲི་ལས་རྣོ། གཉེ་ཆང་བཟོས་ལག་པ་རྡོ་ལས་འཐམ། ད་དེ་དུས་ལྷ་རྒྱ་རི་ལ་ཡ་སྐུ་དྲག་རྙིང་པ་སྡུག་ཅག་ཅིག་གིས་ཡ་ཁྲལ་བཟོས་བྱས་དེ་དུས་ཙམ་པ་ཨ་ནི་ད་ཁག་པོ་ཞེ་པོ་ཆགས་ཡོད་ཟེར་བ། རྟ་དེ་ཚོ་ཡ་སྐམ་པོ། གཉེ་བ་དང་ཆང་བཟོས་དེ་ཚོ་ཡ་ད་བཀྲེན་པོ་མ་བྱས་རང་བྱས་རེད་བ། བྱས་ཙང་དབུ་འཕང་གང་ལས་མཐོ་ཟེར་ཏེ་བོད་བཙན་པོའི་གདུང་རྒྱུད་ཀྱི་ད་ཕྱི་ལོགས་ཀྱི་སྒྲོམ་གཞི་དེ་རྫིག་པོ་ཡོད་རེད་བ། སྲས་སྔས་མ་བསྐལ་པ་བཟང་པོའི་སྐབས་ལ་ཡ་སྲས་ཀྱི་སྒམ་བཟོས་རྒྱུ་དེ་ཚོ་ད་ཨིན་ཇི་ལུང་བ་ཡིན་ན་གཡུང་སྒྲ་འདྲ་ཟེར་དུས་ཙམ་པ་ནང་ལོགས་འབྲུ་བླུགས་བཞག་བཞག་གསུང་གི་རེད། དེ་འདྲའི་ཉེ་བའི་ལོ་ག་རེ་ལོ་རབས་ཀྱི་ནང་ལ་སྐད་ཆ་དེ་འདྲའི་བྱུང་བཞག་པ་ད་དེ་འདས་པའི་གི་གནས་ཚུལ་རེད། ཡང་ག་རེ་ཞོར་འཕྲོས་ལ་ཡ་དེ་འདྲ་ཞིག་ཐོན་སོང་ཨ། གཞན་པ་ག་རེ་བཀའ་འདྲི་གནང་ཡ་ཡོད། ད་བཀའ་འདྲི་ག་རེ་ཡིན་ན་གནང་རོགས་གནང་། ད་ཚང་མ་ཚར་སོང་། དེ་རིང་ཚང་མ་ཚར་སོང་། འོན་ཀྲོང་ནི་དེ་རིང་ཕེབས་ནི་གི་དཔེ་དེ་ས་གཞི་ཞིབ་ཅིང་ཚགས་པ་གསལ་ཅིང་རྒྱས་པ་ཚང་མ་གི་ཡང་དང་བསྐྱར་དུ་ཉན་རྒྱུ་ཡོད་པ། ལྷག་པར་དུ་ལོ་རྒྱུས་ལ་ཉམས་ཞིབ་བྱེད་མཁན་དང་ལོ་རྒྱུས་ལ་ཞིབ་འཇུག་བྱེད་མཁན་དེ་ཚོས་ཉན་རིན་ཡོད་པ་གི་དེ་འདྲ་གི་འོན་ཀྲོང་ནི་གི་གནས་སྟངས། དཀའ་ངལ་ཅན་དང་དཀའ་ཚེགས་ཅན་མང་པོ་ཞིག་ཅིག་རང་གི་འོན་ཀྲོང་ནས་གསལ་བཤད་དཔེ་ཡག་པོ་ཞིག་སོང་ཐུགས་རྗེ་ཆེ་ཟེར་གྱི་ཡོད། ད་རྒྱལ་བ་རིན་པོ་ཆེ་གི་ད་ལྟ་ཁྲི་ཆེན་ལ་རྒྱ་གར་གི་པེ་ཤ་11000་སྤྲད་པ་དེ་རྒྱལ་བ་རིན་པོ་ཆེ་གི་ཁྲི་ཆེན་དེ་ལྷ་རྒྱ་རི་ཁྲི་ཆེན་ཡིན་པ་ངོས་འཛིན་གནང་ཚར་བ། ངོས་འཛིན་གནང་བ་གི་ལག་རྟགས་སྤྲད་པ་ཆགས་འདུག་ད་དེ་ཁོ་རང་ཚོ་དགའ་གི་ཡོད་མ་རེད། ད་ལྟ་ཁྲི་ཆེན་དེ་ལྷ་རྒྱ་རི་གི་གདུང་རྒྱུད་དག་མ་མ་རེད། བཙན་པོ་གི་གདུང་རྒྱུད་དག་མ་མ་རེད་ཟེར་བ་ཡིན་ན་ད་ཐུག་པ་གི་དགག་པ་རྒྱག་ས་དེ་རྒྱལ་བ་རིན་པོ་ཆེ་གི་ངོས་འཛིན་བྱས་པ་ལ་ཁས་ལེན་གི་མི་འདུག་དེ་ནས་བོད་བཙན་པོ་གདུང་རྒྱུད་ཡོད་པ་དེ་ང་ཚོ་བོད་པ་ལ་ཕན་ཞེ་པོ་ཐོགས་ཀྱི་ཡོད་རེད། བོད་པ་ཚང་མ་གཅིག་སྒྲིལ་བཟོ་ཡ་ལ་ཡང་བོད་བཙན་པོ་སྲིད་གཞུང་དེ་དཔེ་བཀའ་དྲིན་ཆེན་པོ་ཆགས་བསྡད་ཡོད་རེད། གལ་སྲིད་བོད་བཙན་པོ་སྲིད་གཞུང་ཟེར་ཡ་དེ་མེད་པ་ཡིན་ན་ང་ཚོ་ཚང་མ་ལ་ད་ལྟ་དེ་བོད་ཡིག་ཟེར་ནས་གི་ཆོལ་ཁ་གསུམ་ལ་ང་ཚོ་བྲིས་ཡག་གི་དེ་ལུགས་སྲོལ་དེ་ཡོད་མ་རེད། ད་ཐ་ན་ང་ཚོ་བོད་པ་ཟེར་ནས་གི་ད་ལྟ་མི་ས་ཡ་དྲུག་བདུན་ཅིག་འདུག་བ། མཉམ་དུ་རིགས་རིགས་བྱ་ཡག་གི་ད་ལྟ་དེ་མེད་ཁོ་རང་ཡོད་མ་རེད། དེ་ཚོ་ཚང་མ་བོད་བཙན་པོ་གཞུང་གི་བཀའ་དྲིན་ལ་བརྟེན་ནས་དངོས་གནས་བྱུང་བ་རེད། དེ་འདྲ་ཡིན་པ་སོང་ཙང་དེ་ཚོ་ལ་ཡང་ཁྱད་གསོད་བྱས་པ་དང་ད་མདོར་བསྡུས་ཞུས་པ་ཡིན་ན་བཀའ་དྲིན་ཅན་ལ་ཡང་ཁྱད་གསོད་བྱས་པ་རེད་དངོས་གནས་ད། འོ་དེ་འདྲ་ཡང་བཞག་གི་འདུག་དེ་འདྲ་ཡིན་པ་སོང་ཙང་དེ་རིང་རང་ངོས་ནས་སྐུ་དངོས་སུ་ཕེབས་ནས་གསལ་བཤད་གནང་བ་ལ་ཐུགས་རྗེ་ཆེ་ཟེར་གྱི་ཡོད། དེ་ནས་མཐའ་མ་དེ་བ་ལ་གསུང་ཡས་དེ་འདྲ་ཡོད་ན་གསུང་རྒྱུ་རེ་བ་ཡོད། མེད་པ་ཡིན་ན་དེ་ལ་ཡོད། ཨ་འདི་ཞིག་ཞུ་གི་ཡིན། བསོད་ནམས་ཨ་ནུ་ཐང་ལགས་ནམ་རྒྱུན་ལོ་རྒྱུས་ཀྱི་དཔྱད་པ་པོ་དེ་དྲང་པོ་མིག་མཐོང་ཡ་ཡོད་པ་ཁུངས་འཁྱོལ་ཡ་ཡོད་པ་དེ་འདྲ་ཞིག་ད་ལྟའི་གི་དུས་ཚོད་དེ་འདྲ་ཞིག་ལ་ཡོད་པ་དེ་དངོས་གནས་བོད་པའི་སྤྱི་ཚོགས་ཀྱི་བསོད་ནམས་ཡིན་བསམ་གྱི་འདུག་ད་ཡིན་ནའི་ལས་ཉུང་ཉུང་ཁྱེད་རང་འདྲ་བོ་ཅིག་ཨ་ནི་10 15 20་ཅིག་ཡོད་ཡིན་ནའི་དངོས་གནས་སྤྱི་ཚོགས་དེ་བཟོ་ལྟ་ཡག་པོ་བཟོ་ཐུབ་ས་རེད། སྔས་མ་འདས་པའི་ནང་ལ་ཨ་ནི་མཁས་དབང་དགེ་འདུན་ཆོས་འཕེལ་ཞུ་མཁན་འདི་ ཨ་ནི་ཕྱག་བཞེས་དེ་ཚོ་ལ་དེ་རིང་ཁ་སང་ཨ་ནི་ང་ཚོ་ངོ་མལ་དང་སྤོ་བ་སྐྱེ་དེ་འདྲས་ཡོད་རེད། ཨ་ནི་ཁྱེད་རང་གིས་ད་ནི་གནས་ཚུལ་དེ་འདྲས་ཅིག་ལ་ཡ་ཐུགས་སྣང་གནང་བ་དེ་ལ་ཡ་བསྔགས་བརྗོད་དང་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། ད་བོད་རྒྱལ་གཅེས་མི་མང་ལ་ཡ་འདི་ཞིག་ཞུ་སྙིང་འདོད་སོང་། འདི་ངའི་མི་ཚེའི་ནང་ལ་ཡ་ཨ་ནི་སྐྱེ་ས་གདམ་ག་མེད་ཙང་ངེད་ཀྱི་སྤོ་ལགས་པཱ་ལགས་ཀྱི་པཱ་ལགས་ཨ་ནི་རུ་ཐོག་རྒྱལ་པོའི་སྲས་ཆུང་བ་དེ་རེད། རྒྱལ་པོའི་རྒྱལ་རྒྱུད། ཨ་ནི་ངའི་ཨ་མ་ལགས་ཀྱི་པཱ་ལགས་ཡིན་ན་ཨ་ནི་བློ་གསལ་གླིང་གི་གྲྭ་པ་བྱས། ཨ་ནི་འབྲུག་གཞུང་ཞབས་རིམ་པ་ཞུས་པ་དེ་འདྲའི་གང་ལྟར་ང་ཚོ་བོད་ཀྱི་ཐོག་ལ་ཡ་དཀའ་ལས་རྒྱག་མཁན་ཅིག་ཡིན། མི་རབས་གཉིས་ཀྱི་སྐུ་ལས་བསྐྱོན་པ་དེའི་སྒང་ལ་ཡ་སེམས་ཀྱི་ཚོར་སྣང་དེ་ཨ་ནི་བོད་རང་བཙན་སླར་གསོ་དེ་འདྲས་ཅིག་འཁྱེར་བསྡད་མཁན་ཅིག་ཡིན། ཡིན་ནའི་ལས་ཕ་མ་བཙོན་ཁང་ནང་ལ་ཡ་བཞུགས། ཨ་མ་ལགས་ལོ་30་ལ་ཡ་ཁོང་ད་ལྟ་གུང་ཁྲན་ཏང་གི་རྒྱུག་ཁྱི་བོད་པ་དེ་ཚོས་ཉེས་བརྡ་བཏང་བྱས་ཁོང་དགུང་ལོ་30་ལ་ཞྭ་སྒོར་ཆགས་པ་རེད། པཱ་ལགས་དེ་འདྲའི་སེ་དགུང་ལོ་26་ལ་གཤེགས་པ་དེ་འདྲའི་ཅིག་གིས་ཨ་ནི་ང་ངམ་རིང་ལས་དེ་ལ་རུ་ཁག་དང་པོ་དང་གཉིས་པ་ཡོད་རེད། ངམ་རིང་རྫོང་ལབ་ན་རྒྱ་ཁྱོན་ཆེན་པོ་རེད། རུ་ཁག་དང་པོ་དང་གཉིས་པ། དེའི་སྟེང་ལ་མི་གང་ག་སློབ་གྲྭ་འགྲོ་ཆོག་གི་རེད། ང་གསར་བརྗེ་ལོག་སྤྱོད་པ་རེད་ཟེར་59་ལ་ལྷ་ས་ལ་མེ་མདའ་སྐྱེལ་ག་བཏང་བ་དང་མའོ་ཀྲུའུ་ཞི་གི་པར་ལ་ཡ་ཨ་ནི་རི་མོ་མ་བྲིས་ན་བྲིས་ཤག་ལབ་ནས་དེ་འདྲའི་གི་ཨ་ནི་གསར་བརྗེ་ལོག་སྤྱོད་བུ་ཡིན་ཙང་ང་ལ་ཡོན་ཏན་སྦྱང་ཡས་ཀྱི་གོ་སྐབས་སྐར་མ་གཅིག་སྤྲད་མ་བྱུང་། ཨ་ནི་བཙན་བྱོལ་ནང་ལ་ང་རང་སླེབས་དུས་ཙམ་པ་ལོ་ཆེ་དྲགས་ཙང་ཨ་ནི་སློབ་གྲྭ་གོ་སྐབས་རག་མ་བྱུང་། དེ་འདྲའི་སོང་ཙང་ཨ་ནི་ང་ཤེས་ཡོན་དང་སྐད་ཆ་གྲ་འགྲིག་པོ་བཤད་ཤེས་མཁན་དང་དེ་འདྲའི་ཞིག་མེད། ཨ་ནི་སྐད་ཆ་བཤད་ཀྱི་གོ་སྐབས་དང་དེ་ཚོ་ཐོབ་མྱོང་ཞེ་དྲག་མེད་པ་ཅིག་ཡིན་ཙང་སྐད་ཆ་དེ་ཚོ་གྲ་འགྲིག་པོ་བྱུང་མ་སོང་སྟེ། ཡིན་ནའི་ལས་ང་རང་གི་སེམས་འདི་སྐད་དེ་བཅད་པ་ཡིན་ནའི་འོ་མ་ཐོན། གུང་ཁྲན་ཏང་ཚང་མ་ཡོང་ཡིན་རུབ་རྒྱག་བརྒྱབ་པ་ཡིན་ནའི་ཨ་ནི་ཚན་རིག་གི་ཐོག་ལས་ང་དཀར་པོ་དཀར་རྐྱང་ལ་ཡ་ཨ་ནི་བཙན་བྱོལ་ནང་ལ་ཡ་ཨ་ནི་དེ་འདྲའི་སེ་ཐུབ་ཚོད་བཏང་གི་འདུག་གཞིས་ལུས་མི་མང་གིས་མཁྱེན་དགོས་ཡ་ཅིག་ལ་ཨ་ནི་གནས་བབ་ཚོད་འཛིན་བརྩི་གི་འདུག་གནས་བབ་ཚོད་འཛིན། གནས་བབ་ཚོད་འཛིན་དེ་བཏང་དུས་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཛད་པ་དེ་ཚོ་ལ་ཡ་འགྲིག་མི་འདུག་མདོག་མདོག་དེ་འདྲའི་བྱེད་དུས་ཙམ་པ་དེ་ཚོ་ལ་ཡ་མ་འོངས་པའི་དོན་གྱི་བདག་པོ་གཞིས་ལུས་བོད་མི་ཚོ་གི་ཨ་ནི་རིག་པ་དྭངས་གསལ་གྱི་ཐོག་ནས་མཁྱེན་གནང་དགོས་དེ་གལ་ཆེན་པོ་འདུག་ཟེར་ཞུ་ཡ་གཅིག་དང་། ད་དེ་རིང་གནས་ཚུལ་འདི་བསོད་ནམས་ལགས་ཀྱི་གནས་ཚུལ་ཆ་ཅན་ཁྱེད་རང་གི་དེ་ལ་སྒང་ལ་ལྟ་ག་འགྲོ་གི་རེད། གནས་ཚུལ་ག་རེ་འདུག་བསམ་བྱས་རེད་བ། ད་ཡུ་ཊུབ་པ་གི་གཏུབ་ཀྱི་འདུག་ཡ་ཡར་གཏུབ་ས་ལ་ཡར་གཏུབ། མར་གཏུབ་ས་ལ་མར་གཏུབ། དེ་འདྲའི་གནང་བ་ཡིན་ན་འགྲིག་གི་མེད་ད། ཨ་ནི་གཞན་པ་ཨ་ནི་བསོད་ནམས་ལགས་ཀྱི་ཡུ་ཊུབ་ནས་ཨ་ནི་སུས་ཀྱི་ཕར་བཏང་བ་ཡིན་ནའི་ཨ་ནི་ཐུགས་རྗེ་ཆེ་ཟེར་དགའ་བསུ་ཡོད། ཡིན་ནའི་གཏུབ་ནས་བེད་སྤྱོད་བཏང་བ་ཡིན་ན་ཨ་ནི་ང་ཡུ་ཊུབ་ཀྱི་ཀམ་པ་ནི་ལ་ཡ་ཨ་ནི་མེ་ཇི་ཨ་ནི་པུ་རུབ་བསྟན་བྱས་ཨ་ནི་ཀམ་པི་ལེན་བྱེད་ཀྱི་ཡིན་ད། ད་བོད་སྐད་མ་རྒྱབ་བྱས་འོ་ཕ་སྐྱོན་བརྗོད་བྱེད་ཀྱི་ཡིན་ད། དེ་འདྲ་ཡིན་དུས་མ་གཏུབ་རོགས་གྱིས། གནད་དོན་དེ་མ་ཉེས་ཁ་གཡོག་བོད་བཙན་པོའི་གདུང་རྒྱུད་རེད། ག་རེ་མ་རེད་ཟེར་མ་ཉེས་ཁ་གཡོག་ང་ཨ་མ་གཅིག་ལ་ཡོད་རེད་བ། དེ་འདྲའི་ཐུབ་ཚོད་བཏང་གི་ཡོད་པ་དེ་ཨ་ནི་གཅིག་བྱས་ན་བོད་ནང་གི་མི་དེ་ཚོ་ཧང་སང་མདོག་ཁ་པོ་རེད། ཡིན་ནའི་ང་ཚོ་ཡིན་ནའི་དཀར་པོ་དཀར་རྐྱང་ཡིན་ཙང་ལུས་ལ་ན་ཚ་མེད་ཙང་གདོང་ལ་གྲགས་པ་མེད་ལ། ད་ག་ནང་བཞིན་གྱི་ཨ་ནི་སོ་སོའི་ག་རེ་བདེན་པ་བསྟན་མདོག་ག་བ་སྐྱེ་སའི་གི་གོ་སྐབས་རག་ན་སྐྱེ་ཚུལ་ཡོད། ཨ་ནི་དེ་ནས་ཨ་ནི་དཀྲོག་གཏམ་ཚོ་ལ་ཤེས་བཞིན་དུ་ཉན་མཁན་ཚོ་གི་ཨ་ནི་ད་ག་རང་རེད། ཨ་ནི་རྒྱབ་སྐྱོར་གནང་ནས་ཕར་བརྒྱུད་སྤེལ་གནང་མཁན་ཚོ་ལ་ཡ་ཐུགས་རྗེ་ཆེ་ཞུ་ཡས་དང་། ངའི་སྐད་ཆ་དེ་ཚོ་གྲ་མ་འགྲིག་འདྲ་བོ་འདྲ་བྱུང་ཡོད་པ་ཡིན་ན་ད་དེ་དགོངས་སེལ་དང་། གང་བྱུང་བ་བཤད་པ་དེ་མྱོང་བ་དང་མཐོང་བ་དངོས་ཡོད་གནས་ཚུལ་ཡིན་མེད་ཤེས་བསྡད་ཡ། ཨ་ནི་རྫུན་གཏམ་དང་ལས་འབྲས་ནས་ལས་འབྲས་རྡོག་རོལ་བཏང་བའི་སྐད་ཆ། རྡོག་རོལ་བཏང་བའི་སྐད་ཆ་ཚིག་གཅིག་ཞུས་མེད། དེ་འདྲ་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་གི་ད་ང་རང་ཚོ་བོད་མི་ས་ཡ་དྲུག་གི་ སྐྱབས་མགོན་རིན་པོ་ཆེ་ལ་ཡ་དད་པ་ཡོད་རེད། དད་པ་སྐྱབས་མགོན་རིན་པོ་ཆེའི་བཀའ་གཞིར་བཟུང་གིས་ཨ་ནི་བཟང་སྤྱོད་སྒང་ལ་ཐད་དང་ལས་རྒྱུ་འབྲས་བརྩི་ཡས། ཨ་ནི་བཟང་ངན་དབྱེ་འབྱེད་བྱས། བཟང་ངན་དབྱེ་འབྱེད་མེད་པ་ཡིན་ན་ཨ་ནི་ང་རང་ཚོ་གི་གནས་སྟངས་འདི་འདྲའི་ཅིག་གི་སྐབས་ལ་བཟང་ངན་དབྱེ་འབྱེད་དེ་ཡིན་གཅིག་མིན་གཅིག་དགོས་རེད་ཟེར། མེད་པ་ཡིན་ན། བྱས་པ་ཡིན་ན་ག་རེ་ཟེར་ན་ངན་པ་ཚར་བཅད་ན་བཟང་པོ་སྤྲོ་བ་སྐྱེ་ཟེར་ཅིག་ཡོད་རེད། དཀར་པོ་དཀར་པོ་ནག་པོ་ནག་པོ་བཟོ་དགོས་དེ་ང་ཚོའི་སྤྱི་ཚོགས་ཀྱི་སྤུས་ཚད་ཀྱི་དང་འབྲེལ་བ་ཆགས་ཡོད་དུས་ཚང་མས་རིག་པ་དྭངས་གསལ་གནང་རོགས་གནང་ཟེར་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་ཆེ། བསོད་ནམས་ཨ་ནོ་ཐང་ལགས། ཐུགས་རྗེ་ཆེ། ལྷ་ལྕམ་ཁུ་བྱུག་ལགས། དངོས་གནས་ཀྱི་དཔེ་ཐུགས་རྗེ་ཆེ། དངོས་གནས་ཀྱི་དཔེ་བཀའ་མོལ་ཡག་པོ་གནང་སོང་།